ལགས་སོ། ཨ་ནི་ད་ཐད་གཏོང་ལ་ཕེབས་བསྡད་མཁན་གྱི་ཨ་ནི་ད་ལྟ་དེ་མང་པོ་ཞིག་འདུག་ཚང་མ་ལ་ཡ་ཨ་ནི་བོད་མིའི་འདུན་མ་སློབ་སྟོན་ཁང་གི་ཚབ་ཞུས་བྱས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ཨ་ནི་བོད་མིའི་འདུན་མ་སློབ་སྟོན་ཁང་གི་དུས་རྒྱུན་ནས་ཅིག་ཟླ་བ་གཅིག་གི་ནང་ལོགས་ལ་ད་ཅིག་ཐད་གཏོང་གི་ལས་གཞི་གཅིག་རེད། མཚམས་མཚམས་གཉིས་རེད། དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། འགྲོ་རྒྱུ་དེ་ཨ་ནི་ང་རང་ཚོ་བོད་པའི་གཞོན་སྐྱེས་ཅིག་ཁོ་ཚོ་ཆེད་དུ་ལ་ཡ་ཨ་ནི་ཅིག་གནང་བསྡད་ཀྱི་ཡོད། ཨ་ནི་ད་དེ་རིང་གི་ལས་གཞི་དེ་ག་རེ་ཆགས་ཡོད་ཞུས་པ་ཡིན་ན། ཨ་ནི་ག་ལབ་དགོས་རེད། ད་ང་ཚོ་ན་གཞོན་སེམས་འགུལ་ལེ་ཚན་ཟེར་བ་ར། Youth Motivation Program དེ་ཆགས་བསྡད་ཡོད། ཨ་ནི་ད་ཅིག་དམིགས་བསལ་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཅིག་གང་ལྟར་སེམས་འགུལ་ཐེབས་ཡ། སེམས་ནང་ལ་བསམ་བློ་གསར་བ་རྙེད་ཡ། ཨ་ནི་ང་ཚོའི་གི་ཅིག་པོ་རོ་ཕེ་ཤན་ཟེར། Unconventional Profession དེ་གས་དེ་ཅིག་ངོ་སྤྲོད་གནང་ཡ་རེད། ཨ་ནི་ཁོང་ཚོ་ལ་ཡ་ཅིག་ལས་གཞི་དེའི་བརྒྱུད་བྱས་ནས་ཅིག་བསམ་བློ་རྙེད་ཡ་བྱོས་ར། ད་ང་ཡ་དེ་འདྲ་བྱེད་དགོས་འདུག་ད་ལབ་ཡ་བྱོས་ར། ང་ལ་ཡ་དེ་འདྲ་བྱེད་ཀྱི་ནུས་པ་འདུག་ད་ལབ་ཡ་བྱོས་ར། དེ་འདྲའི་གི་ཨ་ནི་ཅིག་ལས་གཞི་ཅིག་ཆགས་བསྡད་ཡོད། ཨ་ནི་དེ་རིང་གི་ལས་གཞི་དེའི་གི་ཐོག་ལ་ད་ང་ཚོའི་གི་གཏམ་བཤད་གནང་མཁན་ཟེར་བ་ར། ད་Resource Person, Guest Speaker དེ་གང་ལྟར་སུ་ཆགས་ཡོད་ཞུས་པ་ཡིན་ན། ཨ་ནི་བསྟན་འཛིན་བློ་གསལ་ལགས། བསྟན་འཛིན་བློ་གསལ་ལགས་ཆ་མཚོན་པ་ཡིན་ན། ཅིག་ཁོ་རང་གི་ད་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན་ར། ཨ་ནི་ཅིག་ཁོ་རང་གི་ད་Hotel Management ཟེར་བ་ར། ཁོ་རང་ཅིག་Professional Chef ཅིག་རེད། ཨ་ནི་ཁོ་རང་གི་ད་Hotel Management འདི་ཐོན་ཡ་དེ་ད་National Council for Hotel Management འདི་ཅན་དི་གྷར་ནས་ཐོན་གནང་ཤག་མ་ཟད་པའི་ཅིག་ཁོ་རང་གི་ཨ་ནི་ཅིག་རྒྱ་གར་གྱི་ནང་ལོགས་ལ་ཡ་ཅིག་ལྡི་ལི་དེའི་ནང་ལོགས་ལ་ཡ་ཅིག་སྐར་མ་ལྔ་ཡོད་པའི་གི་ཨ་ནི་མགྲོན་ཁང་རེད། ཟ་ཁང་རེད། དེ་གའི་གི་ནང་ལོགས་ལ་ཡ་ཅིག་ལས་ཀ་མང་པོ་བྱས་གནང་ཤག་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ཅིག་ཁོ་རང་གི་ཨ་ནི་ཅིག་ལྡི་ལི་ལ་ཡ་སྐར་མ་ལྔ་ཡོད་པའི་གི་མགྲོན་ཁང་ཅིག་ཧོ་ཊེལ། ཨི་རོས་ཧོ་ཊེལ་ལབ་དེ་འདྲའི་ཅིག་ནང་ལོགས་ཕྱག་ལས་Executive Sous Chef གི་ཨ་ནི་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་མ་ཟད་པའི་ད་ཅིག་ཁོ་རང་གི་ད་ལྟ་བར་དུ་ལ་ཡ་ཅིག་ཕྱག་ལས་གནང་བྱས་ནས་གང་ལྟར་ལོ་19་ཙམ་ད་ཁོ་རང་གི་ཆེད་ལས་འདི་གི་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་བའི་གི་ལས་ཀའི་ཉམས་མྱོང་ཡོད་བསྡད་པ་ཞིག་རེད་ཤག་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་འདི་བློ་ལྡན་ལགས་ལ་ངས་ཐུག་ཡ་གི་འབད་བརྩོན་ཞིག་གནང་རོགས། ལགས་སོ། ཨ་ནི་ད་ལྟ་ངའི་རེ་བ་ལ་ཡ་ཅིག་བློ་ལྡན་ལགས་ཀྱི་ཨ་ནི་ཅིག་མི་ཚེ་གི་བརྒྱུད་རིམ་རེད། ལགས་སོ། བློ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས། ལགས་སོ། དེ་ངས་ད་ང་ཚོའི་གི་ག་ལབ་དགོས་རེད། བློ་ལྡན་ལགས་ཀྱི་ཅིག་Professional Journey དེ་དངོས་གནས་ཧང་སང་ད་གང་ལྟར་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གས་ལ་ཅིག་མིག་དཔེ་སྟོན་ཐུབ་ཡ་གི་ཆེད་ལས་ཤིག་རེད་ཤག་དེ་གང་ཕྱག་ལས་གནང་བའི་གི་ད་བརྒྱུད་རིམ་ནང་ལོགས་ལ་གང་ལྟར་བློ་ལྡན་ལགས་ཀྱི་Job Experience ལབ་ཡ་ཅིག་ར། ལས་ཀའི་ཉམས་མྱོང་དེ་ཧང་སང་རེད་ཤག་ལོ་19་ཙམ་ད་ཅིག་དེ་འདྲའི་ཅིག་ཉམས་མྱོང་ཡོད་བསྡད་པ་ཡིན་དུས་ར། ང་རང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ལ་ཡང་ཅིག་བསམ་བློ་ཅིག་རྙེད་ན་བསམ་ནས་ང་ཚོའི་གི་ལས་གཞི་ཅིག་འགོ་བཙུགས་བཞག་ཡོད། ནི་ང་ཚོའི་གི་ད་བློ་ལྡན་ལགས་ལ་ཅིག་དུས་ཚོད་ཅིག་སྟོན་རོགས་བྱེད་ལབ་དུས་བློ་ལྡན་ལགས་ཡིན་དང་ཡིན་ལབ་དེ་དངོས་གནས་དགའ་བོ་ཞེ་དྲག་བྱུང་། བོད་མི་དོན་ལུགས་སློབ་སྟོན་ཁང་གི་ཚབ་ཞུས་ནས་ཨ་ནི་བློ་ལྡན་ལགས་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སེ། ཨ་ནི་དང་པོ་དེ་ལ་ད་ཨ་ནི་ཁྱེད་རང་ཚོ་གི་ཨ་ནི་དེ་ལས་འགུལ་འདི་གནང་ནས་དེ་ད་དེ་ལ་ད་སྐད་ཆ་བཤད་ཡ་དེ་ལ་ཅིག་སྐད་བཏང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་སྤྱིར་བཏང་ནས་ད་ང་ཚོས་ཀྱི་ཨ་ནི་ཁྱེད་རང་ཚོ་གི་ད་ལྟ་ལས་འགུལ་འདི་སྤེལ་བཞིན་པ་རེད། འདི་དཔེ་ཡག་པོ་འདུག་ག་ཟེར་ན་གཞོན་སྐྱེས་འདི་ཚོ་ལ་ཨ་ནི་ཅིག་མང་པོ་ཅིག་ཧོ་ཊེལ་ལའིན་གྱི་འདི་ག་འདྲས་ཡིན་མིན་ཞེ་དྲག་ཅིག་མགོ་མ་ཚོས་མཁན་འདྲ་བོ་བྱས། ཨ་ནི་འདི་ག་དུས་ཨ་ནི་རྗེས་ནས་ཧོ་ཊེལ་ལ་ཅིག་ཨེཌ་མི་ཤན་འདྲ་བོ་ཅིག་IHM དང་ཨ་ནི་IIHM དང་འདི་ཚོ་ལ་ག་འདྲས་འདྲ་བརྗོད་མེད་ཅིག་ཨ་ནི་མི་མང་པོ་ཅིག་གིས་ག་ལབ་དགོས་རེད་ད། དེང་སང་ད་ལྟ་ཐོན་སྐྱེད་ག་ལབ་དགོས་རེད་ད་རི་སོར་སེ་ཡག་པོ་རེད་བ། སྔོན་མ་ཡིན་ན་དེ་འདྲས་ཡོད་མ་རེད། ཨ་ནི་ད་ལྟ་ཨ་ནི་དེ་འདྲའི་གོ་སྐབས་དེ་ཅིག་སྐད་ཆ་བཤད་ཡ་དེ་རག་པ་ཅིག་ལ་དཔེ་དགའ་བོ་བྱུང་། ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་དེ་རིང་བློ་ལྡན་ལགས་ཀྱིས་ད་པོ་རོ་ཕེ་ཤ་ནལ་ཇར་ནི་མི་ཚེ་གི་བརྒྱུད་རིམ་ནང་ལོགས་ཅིག་ཡོད་ར། དེ་ཨ་ནི་ཅིག་ང་རང་ཚོ་གཞོན་སྐྱེས་འདི་ཚོ་ལ་གོ་རྟོགས་ཡག་པོ་སྤྲད་ཐུབ་པའི་ངས་རེ་བ་རྒྱག་གི་ཡོད་ར། ལགས་སོ། ཨ་ནི་བློ་ལྡན་ལགས་ཐོག་མ་དེ་ཁྱེད་རང་གི་ད་པར་སོ་ནལ་ལའིཕ་རེད། པོ་རོ་ཕེ་ཤ་ནལ་ལའིཕ་དེ་གི་ཨ་ནི་ཚུད་བསྡད་པའི་གི་ད་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱས་ནས་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་། ཨ་ནི་ད་ངེད་ཀྱི་མདོར་བསྡུས་འདྲ་བོ་ཅིག་ད་ང་རང་གི་པར་སོ་ནལ་གི་དང་ད་པོ་རོ་ཕེ་ཤ་ནལ་ཅིག་བཤད་སོང་ན། ཨ་ནི་ང་རང་སྤྱིར་བཏང་ནས་གཞིས་ཆགས་ཀོ་ལི་གྷལ་ནས་ཡིན། ཀོ་ལི་གྷལ་གཞིས་ཆགས་བྱས། ཨ་ནི་ངའི་འཛིན་གྲྭ་10་པ་དེ་མ་ནས་ཐོན། འདིའི་རྗེས་ནས་ཨ་ནི་ ཨ་ནི་འཛིན་གྲྭ་11་12་དེ་ངེད་ཀྱི་ཕ་གའི་ཌལ་ཧོ་སི་ལ་བྱས། ཌལ་ཧོ་སི་ལ་བྱས་པའི་རྗེས་ནས་ཨ་ནི་ངེད་ཀྱི་ད་པོ་རོ་ཕེ་ཤ་ནལ་ཀོར་སི་དེ་བྱེད་ཡག་གི་ད་འཛིན་གྲྭ་12་རྗེས་ནས་བྱེད་ཡག་གི་དེ་ངེད་རང་གི་ཁ་ལ་བར་ད་འདོད་པ་འདྲ་བོ་ལ་ནས་དེ་མི་འདུག་ཨ་ནི་དེ་འདྲའི་འདྲ་བོ་ཅིག་ང་རང་གི་སྔོན་མ་ནས་ཅིག་པེ་ཤན་འདྲ་བོ་ཅིག་ཡོད། ཨ་ནི་འདི་སྤྱི་བཏང་ནས་ཨ་ནི་ཁ་ལ་གོ་འདི་གི་པེ་ཤན་ལ་འདྲ་བོ་ལ་གོ་ད་འདི་ཡོད་དགོས་ཡ་གི་རྒྱུ་མཚན་ལྟེ་བ་འདྲ་བོ་འདི་ད་ག་དུས་ཡིན་ན་རོ་གཅིག་གི་ག་རེ་ཡིན་ན་སོ་སོ་གི་དགའ་བོ་ཉེ་བོ་ཡིན་ན་རེད། ནང་མི་ཡིན་ན་རེད། གཅིག་གི་ད་ཨིན་ཕུ་ལུ་ཨེན་སི་ལ་གོ་རེད། ཨ་ནི་ཨེ་ཌ་ཝའི་སི་ལ་གོ་རེད། གའི་ཌེན་སི་ལ་གོ་ད་ཨེ་འདྲས་གཅིག་གི་འདི་འདྲ་བོ་བྱས་ན་ང་རང་གི་པཱ་ལགས། ཨ་ནི་ངའི་པཱ་ལགས་དེ་ཐོག་མ་ད་ལྟ་TCV སློབ་གྲྭ་གི་ཨ་པར་TCV་ནས་འགོ་བཙུགས་རེད། ད་ངའི་པཱ་ལགས་དེ་སྔོན་མ་ཐོག་མ་ད་ལྟ་TCV་ད་ང་ཚོ་བྷི་རེ་ཌི་ཅིག་བཟོ་གི་ཡོད་བ། བན་ཅིག་ཞོགས་ཀས་སློབ་གྲྭ། ད་དེ་ངའི་པཱ་ལགས་ཀྱིས་དང་པོ་སྔོན་མ་ནས་ཨ་ནི་དེ་བྱེད་རྒྱུ་འདྲ་བོ་ཅིག་རེད། ད་དེ་if I'm not wrong་ངའི་པཱ་ལགས་ཀྱིས་དེ་བྱེད་རྒྱུ་རེད། ངའི་པཱ་ལགས་སྔོན་མ་ལས་ཀ་འདྲ་བོ་བྱེད་སོང་། ཨ་ནི་ངའི་པཱ་ལགས་ཀྱིས་ད་ཅིག་བྱེད་རྒྱུ་དང་ཨ་ནི་ཁོ་རང་གིས་ཨ་ནི་ཟ་ཁང་ཆུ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 ང་དེ་འདྲས་ལ་སྔོན་མ་ནས་མང་པོ་ཅིག་ལས་ཀ་བྱེད་ཡོད་རེད། ད་ཤིམ་ལ་འདུག་བ་ལས་མང་པོ་ཅིག་ལས་ཀ་བྱེད་ཡོད་རེད། ད་འདི་ལ་ཅིག་ལ་བལྟས་ནས་ནི་ང་རང་གིས་ད་སོ་སོའི་གི་ད་འདོད་པ་འདྲ་བོ་ཅིག་ཡོད་རེད་བ། ད་ང་རང་ང་BA་བྱེད་ཀྱི་མེད། BA་བྱེད་ཀྱི་མེད། ཀོ་མར་སི་ལ་འགྲོ་གི་མེད། ད་ང་རང་གི་འདོད་པ་འདྲ་བོ་ཅིག་ཨ་ནི་འདི་འདྲ་བོ་ཅིག་གི་ཨིན་ཕུ་ལུ་ཨེན་སི་འདྲ་བོ་ཅིག་བྱས་ནས་ང་རང་རང་གི་ཨ་ནི་འདི་འདྲས་ཅིག་བྱས་ནས་ཨ་ནི་འདི་ག་ལ་ས་ད་འདི་ཧོ་ཊེལ་གི་ད་ལམ་ཁ་འདི་ལ་ཅིག་ང་རང་གི་ཨིན་ཊ་རེ་སི་འདྲ་བོ་བྱུང་ཡ་དང་པོ་འདི་ཡིན། ཨ་ནི་ད་གཉིས་པ་དེ་ལ་ད་འདི་ལ་འོར་བ་ང་ཚོའི་གི་ཁ་ས་སྔོན་མ་ཡིན་ན་ད་གའི་ཌེན་སི་དེ་འདྲ་གང་ཡང་ཡོད་མ་རེད། ད་ཤེཕ་བྱེད་ཀྱི་ཡིན་འདྲ་བོ་མ་ཤེས་གཞན་པ་གང་ཡང་མགོ་ཚོས་ཀྱི་ཡོད་མ་རེད། ད་ཅིག་དང་པོ་ཁོ་རང་ནས་ཤེཕ་འདྲ་བོ་ལབ་དགོས། ད་འདི་གི་རིམ་པ་འདྲ་བོ་ཅིག་མང་པོ་ཅིག་ཡར་འདྲ་བོ་ཅིག་སླེབས་ན་ཨ་ནི་དངོས་གནས་དང་པོ་ཀོ་ལེཇ་ལ་འདི་བྱེད་དུས་དང་ཨ་ནི་དེ་དངོས་གནས་པེ་རེག་ཊི་ཀལ་བྱེད་དུས་ཙམ་པ་དེ་ཁྱད་པར་ཞེ་པོ་ཅིག་འདུག་དེ་འདྲ་གི་ཁོ་རང་མ་རེད། ཁོ་རང་ཕ་གིར་ཡོད་དུས་ཙམ་པ་ནས་ཐི་ཨོ་རི་འདྲ་བོ་བྱས། ཨ་ནི་གུ་རུབ་ཀྱི་འདི་བྱས་འདྲ་བོ་བྱས། ཨ་ནི་དངོས་གནས་ཧོ་ཊེལ་ལའིན་སླེབས་ཙམ་པ་ཨ་ནི་ཊེ་ནིང་གི་སྐབས་སུ་ཨ་ནི་ད་གཞི་ནས་ད་ལས་ཀ་དངོས་གནས་འདི་ག་འདྲས་ཡིན་མིན་ཅིག་ད་འདི་འགོ་ཚུགས་ཀྱི་འདུག་འོ་འདི་འདྲ་བོ་ཅིག་བྱས། ཨ་ནི་འདི་འདྲའི་འདྲ་བོ་ཅིག་བྱས་ནས་ཨ་ནི་ངེད་ཀྱིས་ད་ག་ལ་བར་སྒོ་འདྲ་བོ་ཅིག་བཙུགས། ཨ་ནི་ཅན་དི་གར་ནས་བྱས། ད་ངས་སྔོན་མ་ལོ་19་གི་སྔོན་ལ་བྱེད་རྒྱུ་དེ་ཚོ་ད་ད་ལྟ་དེང་སང་གི་ད་ག་ལ་བར་ད་ཀོར་སི་གི་ཀོར་སི་མང་པོ་ལོགས་ཀ་ཆགས་བསྡད་ཡོད་རེད། ཝེ་ལིའུ་ལོགས་ཀ་ཆགས་རེད། ངས་བྱེད་རྒྱུ་དེ་ཌིབ་ལོ་མ་བྱེད་རྒྱུ་དེ་ད་ལོ་19་སྔོན་བྱེད་རྒྱུ་དེ་འདི་under the National Council of Delhi པུ་ཛ་གི་སར་ཊི་ཕི་ཀེཊ་དེ་ཡོད་རེད་ང་ལ། ངས་ཅན་དི་གར་ནས་བྱས། ཅན་དི་གར་ནས་བྱས་ན་ང་ལ་འདི་ག་ཅིག་གི་ཨ་ནི་སར་ཊི་ཕི་ཀེཊ་ར་དེ་བྱས་པས་བྱས་ན་ཨ་ནི་ང་ལ་ད་ག་ལ་གོ་རེད། ད་ངས་འདི་ཨེཌ་མི་ཤན་སྐོར་དེ་རྗེས་ནས་བཤད་རྒྱུ་བྱས། ཨ་ནི་འདི་འདྲའི་འདྲ་བོ་བྱས་ནས་ངེད་ཀྱི་སྒོ་འདྲ་བོ་ཞིག་བཙུགས་ནས་ཨ་ནི་ངེད་ཀྱི་ད་ཀ་རི་ཡར་གྱི་ད་ཨེ་འདྲའི་འདྲ་བོ་བྱས་ནས་ད་ལྡི་ལི་ལ་ད་ལྟ་ད་ལོ་ཕལ་ཆེར་ལྡི་ལི་ཁོ་རང་ལ་ལོ་10་ཙམ་ཅིག་ད་ལྟ་five star ངེད་ཀྱི་དང་པོ་འགོ་བཙུགས་རྒྱུ་འདྲ་བོ་དེ་ན་ད་ངེད་ཀྱི་ཊེ་ནིང་དང་མཉམ་པོ་རུ་ཏཱཇ་པེ་ལེ་སི་བྱས། ཏཱཇ་པེ་ལེ་སི་གི་བྱས་ཚར་བའི་རྗེས་ནས་ཨ་ནི་ངེད་ཀྱི་ཧ་ཡེཊ་རི་ཇེན་སི་བི་ཀ་ཇི་ཀ་མ་པི་ལེ་སི་ལ་དེ་ལ་བི་ཡང་གོ་སྐབས་འདྲ་བོ་ཅིག་རག་དེ་ལ་ཅིག་བྱས། འདི་བྱས་ཚར་བའི་རྗེས་ལ་ཨ་ནི་ད་འདི་ང་ཚོ་གི་ཁ་ས་ཤང་རི་ལ་ད་རྒྱ་གར་གི་ད་ཨིན་ཊར་ནེ་ཤ་ནལ་བྷི་རེནཌ་དང་ཤོས་དེ་ཤང་རི་ལ་ཧོ་ཊེལ་དེ་བྷི་རེནཌ་དེ་སྒོ་ཕྱེ་རེད། དེ་ལ་བྱས། དེ་ལ་གི་ལོ་4་ཙམ་བྱས། འདི་བྱས་པའི་རྗེས་ལ་ཨ་ནི་ཡང་གོ་སྐབས་འདྲ་བོ་ཅིག་རག་ནས་ད་ཀ་ལེ་རི་ཇིས་ལ་ཡོད། ཀ་ལེ་རི་ཇིས་ཧོ་ཊེལ་དེ་five star རེད། དེ་ཚོའི་five star དེ་ལ་ད་དེ་དུས་ཀྱི་ད་ང་རང་གི་ག་ལ་འོ་ཨིན་ཊ་རེསཊ་འདྲ་བོ་ཅིག་གདམ་སྟངས་འདྲ་བོ་དེ་ག་ཅིག་ལ་ནི་ངེད་ཀྱི་སི་པེ་ཤ་ལའི་ཛི་འདྲ་བོ་དེ་ངེད་ཀྱི་སྔོན་མ་ནས་ག་རེ་བྱས་ནས་བདམས་ལབ་ན་ང་རང་གི་ད་རྒྱ་མི་གི་ཅིག་ག་ལ་འོ་རེད། ཁ་ལག་དེ་ཚོ་སྐོར་ལ་ཨིན་ཊ་རེསཊ་དང་དེ་ཚོ་ལ་ཨིན་ཊ་རེསཊ་མེད། ངེད་ཀྱི་ཨིན་ཊར་ནེ་ཤ་ནལ་གི་ཁ་ལག་འདྲ་བོ་དེ་ཚོ་དང་ཨ་ནི་རྒྱ་གར་གི་ཁ་ལག་དེ་ཞེ་དྲག་ངེད་ཀྱི་དོ་སྣང་བྱས་ཡོད་མ་རེད། ད་འདི་ངས་རྗེས་ནས་བཤད་ཡ་བྱེད། དེ་ཚོ་གལ་ཆེན་པོ་ཡིན་པས། ཨ་ནི་འདི་བྱས་ཙམ་པ་རྒྱ་མི་གི་ཟ་ཁང་གི་རང་གི་ད་ང་རང་གི་ག་ལ་འོ་ད་གང་ལྟ་ངན་འདྲ་བོ་བྱས། འདི་བྱེད་དུས་ཙམ་པ་ནི་ངས་ལོ་3་4་ཅིག་བསྡད། འདི་བྱས་ནས་ཡང་ད་ནིའུ་ཕི་རེན་སི་ཀོ་ལོ་ནི་སུ་རི་ཡ་ཧོ་ཊེལ་ལ་ཅིག་ད་five star ཅིག་འདི་ལ་ད་ཨོ་པ་ནིང་འདྲ་བོ་ཅིག་བྱས་ནས་ཨ་ནི་ཟ་ཁང་ད་ནི་རྒྱ་མི་ཟ་ཁང་རང་རེད། རྒྱ་མི་ཐའི་ཅའི་ནིས་ཇ་པ་ནིས་གསུམ་ཡོད་རེད། ཨ་ནི་འདི་གའི་གོ་སྐབས་འདྲ་བོ་ཅིག་རག་སོང་། འདི་གའི་ངས་གའི་ལོ་1་ཙམ་ཅིག་བྱས། འདི་རྗེས་ནས་ཨ་ནི་ད་ལྟ་ཨིན་ཊར་ཀོན་ཊི་ནེན་ཊལ་ལབ་ཀྱི་རེད། དེ་སྔོན་མ་དང་པོ་འདི་ཧོ་ཊེལ་འདི་ད་བྷི་རེནཌ་མང་པོ་ཅན་ཅིག་རེད། ཨིན་ཊར་ནེ་ཤ་ནལ་བྷི་རེནཌ་འདི་ཨིན་ཊར་ཀོན་ཊི་ནེན་ཊལ་བྱས། ཨིན་ཊར་ཀོན་ཊི་ནེན་ཊལ་ལ་ཨ་ནི་སྐད་གོ་གི་འདུག་བ་ངས་འདི། ལགས་འོང་། གོ་གི་འདུག་གོ་གི་འདུག་ལགས་འོང་། ཨ་ནི་ཨིན་ཊར་ཀོན་ཊི་ནེན་ཊལ་ལ་བྱས་ལོ་3-4་ཅིག་བྱས། འདི་ག་རང་ཡང་དེ་རེད། Empress of China ལ་ན་ད་དེ་ལ་ཅའི་ནིས་རེ་སི་ཊོ་རེན་ཊི་རང་ དེ་ག་རང་ལ་ད་ང་རང་གི་ད་སུ་ཤེཕ་འདྲ་བོ་ཅིག་ཇོའིན་བྱས། སུ་ཤེཕ་ད་ན་ད་གང་མ་ལྟ་མཁན་འདྲ་བོ་བྱས། དེ་ག་རང་གི་ང་རང་གི་ཇོའིན་ཅིག་བྱས། འདི་བྱས་འདི་བྱས་པའི་རྗེས་ལ་ཨ་ནི་འདི་བྷི་རེན་ཌི་རང་ཅེན་ཇི་བྱས་ནས་ཨ་ནི་འདི་ཆགས་རེད། ཧིལ་ཊོན། ཧིལ་ཊོན་ལ་ལོ་གཅིག་ལས་ཀ་བྱས། ད་བྷི་རེན་ཌི་མང་པོ་ཅིག་བྱེད་དུས་ཙམ་པ་ནས་ཉམས་མྱོང་མང་པོ་ཅིག་ཡོད་རེད། བྷི་རེན་ཌི་གི་སི་ཊེན་ཌར་ཌི་ལོགས་ཀ་ཡོད་རེད། དེ་ཚོའི་འདྲ་བོ་ཅིག་གི་ཉམས་མྱོང་འདྲ་བོ་ཅིག་ཡག་པོ་ཅིག་རག་དེའི་རྗེས་ནས་ཨ་ནི་ཏཱཇ་མཱན་སིང་། ད་ལྟ་ཨིན་ཌི་ཡ་གེ་ཊི་ལ་ཏཱཇ་པེ་ལེ་སི་དེ་སྔོན་མ་དེ་ལོགས་ཀ་རེད། ཏཱཇ་མཱན་སིང་ལ་ཡང་བསྐྱར་གོ་སྐབས་འདྲ་བོ་ཅིག་རག་ནས་ཡང་ངས་ཏཱཇ་མཱན་སིང་ལ་ལོ་གཅིག་དང་ཕྱེད་ཀ་འདྲ་བོ་ཅིག་དེ་གོ་སྐབས་འདྲ་བོ་ཅིག་རག་ནས་ད་ངས་ཀྱི་དེ་འདྲ་བོ་ཅིག་བྱས། འདི་འདྲ་བོ་ཅིག་ཨ་ནི་འོ་འདི་འདྲ་བོ་བྱས། དེ་ནས་རྗེས་ནས་ཡང་ང་རང་ཅག་འདི་ག་ཚུར་སྐད་བཏང་རེད། འདི་ཧོ་ཊེལ་དེ་ལ། དུས་དུས་ཚང་མ་ནས་འདི་ད་འདི་རེད། ན་ད་ཨི་རོས་ཧོ་ཊེལ་ལ་ད་ང་རང་ཚོ་རང་གི་འདི་བྷི་རེན་ཌི་རེད། ཕའིབ་སི་ཊར་ཌི་ལག་སི་འདི་བྱས། ཨ་ནི་ད་ད་ནས་ད་ལོ་དྲུག་བདུན་ཅིག་ད་འདི་ག་རང་གི་ཧོ་ཊེལ་འདི་ག་རང་ང་རང་དེ་བྱས་བྱས། ཨ་ནི་ད་ལོ་གསུམ་དང་ཕྱེད་ཀ་བྱས་ནས་ད་ང་ཨེག་ཛེ་ཀུ་ཊིབ་སུ་ཤེཕ་ལ་ནི་ལེ་ཝལ་དེ་ལ་བྱས་ནས། ད་ཕལ་ཆེར་ལོ་གསུམ་དང་ཕྱེད་ཀ་འདྲ་བོ་ཅིག་ང་ཀོན་ཊི་ནིའུ་འདྲ་བོ་ཞིག་ད་དེ་ག་རང་ཡོད། ད་ན་ནིང་ལོ་གཅིག་དེ་ད་ཀོ་བིད་ཀྱི་དེ་འདྲའི་འདྲ་བོ་ཅིག་འགྲོ། ད་ཨེ་འདྲའི་འདྲ་བོ་ཅིག་ན་ད་ཨི་རོས་ཧོ་ཊེལ་རང་ལ་ཡོད། ད་ཨེག་ཛེ་ཀུ་ཊིབ་སུ་ཤེཕ་བྱས་ནས་ད་ག་རང་ཡོད་ཟེར། ལགས་སོ་ལགས་སོ། བཀའ་འདྲི་ཞུ་གཉིས་པ་དེ་འདི་ཞུ་དགོས་བསམ་ས་གང་ལྟར། ཐོག་མ་ཡོད་ར་ད་བློ་བདེ་ལགས་ཐོག་མ་ཅིག་སུ་ཤེཕ་ད་ག་ད་ཤེཕ་གི་པྲོ་ཕེ་ཤ་ནལ་འདི་གི་ནང་ལོགས་འགྲོ་དགོས་བསམ་པའི་ཐོག་མ་ད་མོ་ཊི་ཝེ་ཊི་ཨིན་སི་པ་ཡར་ག་འདྲ། ཐོག་མ་བསམ་བློ་དེ་ག་འདྲས་སླེབས་ཡིན་ན་ལབ་ཡ། ཅི་ད་དེ་སྔའི་པཱ་ལགས་བརྒྱུད་ནས་སླེབས་ལབ་ཡ་ར་དེ་ཡིན་ན་ག་འདྲས་ད་ཕ་གི་བུ་ཚང་ལ་ཕ་ཨེ་འདྲས་ཅིག་ཡིན་ན་འདི་ད་ཅི་གང་ལ་ཅིག་ངས་ད་ཅི་ངས་སྔས་ནས་ལབ་པ་ནང་བཞིན་རེད། ངས་ཀྱི་པཱ་ལགས་ཨ་ནི་ཁོ་རང་གི་ཨ་ནི་ག་ལབ་དགོས་རེད་ད། ཅིག་ཁ་ལག་གི་སྐོར་ལ་སྔོན་མ་ཟ་ཁང་དེ་འདྲའི་ལས་ཀ་བྱེད་ཡོད་དུས་ཙམ་པ་ཨ་ནི་འདི་གི་ཨ་ནི་ང་རང་གི་ཅིག་བྱེད་འདོད་འདྲ་བོ་ཅིག་དེ་བྱུང་། ཨ་ནི་འོ་དེ་གི་ཅིག་ཨིན་སི་པ་ཡར་འདྲ་བོ་བྱས་ནས་ཨ་ནི་འདི་ཅིག་འདི་བྱས། དེ་ནས་ང་རང་དེ་ག་རང་གི་ལའིན་ལ་འགྲོ་ཡ་རང་གི་ད་ང་རང་དམིགས་ཡུལ་གཞན་པ་ཅི་གལ་ཀུ་ཅི་དེ་འདྲས་མ་བྱེད་པ་བྱས་ད་ག་རང་འགྲོ་ཡ་གི་ང་རང་གི་ཅིག་འདི་འདྲ་བོ་ཅིག་བྱས་ཡིན། ལགས་ལགས་ལགས། སྤྱིར་བཏང་ད་ལྟ་འདི་ཕ་མ་དང་སྤུ་གུ་ལ་འདི་ཕ་མ་ཡག་པོ་བྱེད་པ་ཡིན་ན་རང་བཞིན་གྱི་སྤུ་གུ་ལ་ཨིན་ཕུ་ལུ་ཨེན་སི་ཡག་པོ་ཐེབས་འདི་ཁོ་འགྲོ་སྟངས་འགྲོ་ཞིག་རེད་ད། དེ་ང་རང་ཕ་མ་དེ་གི་འགན་འཁྱེར་དགོས་དཔེ་གལ་ཆེན་པོ་རེད་ད། ཨ་ནི་ལགས་སོ། ད་ལྟ་འདི་བཀའ་འདྲི་ཞུ་ཡས་གཅིག་འདི་འདུག་ད་ལྟ་བློ་བདེ་ལགས། ད་སྔོན་མ་བློ་བདེ་ལགས་ཡིན་ལོ་19་སྔོན་ལ་ད་ལྟ་BHM་ལ་ནི་Bachelor of་ད་ལྟ་འདི་National Council for Hotel Management འདི་ཐོན་རེད། ད་ལྟའི་ཆ་ལ་ད་ཅིག་སྔོན་མ་གི་དུས་ཡུན་དང་ད་ལྟ་དུས་ཡུན་འདི་གཅིག་པ་ཡིན་ན་ཡང་ཁོ་ཅིག་འགྱུར་བ་འགྲོ་ཡིན་ན་ག་འདྲ་ཡིན་ན་ཅིག་ཀོར་སི་གི་ཌུ་རེ་ཤན་ཅིག་ཡོད་ར། ད་དེང་སང་གི་ཆ་ནས་མི་འདི་ཀོར་སི་མི་འདི་ད་སྤུ་གུ་ད་ག་ལོ་གསར་པ་འདྲ་བོ་ཡིན་ན་ད་ལོ་ཆུང་བ་དེ་ཚོར་མི་འདི་ཀོན་ཕིའུ་ཞན་ཞུ་ཡོད་ད། ག་ཅི་ལབ་ན། གཅིག་ཡོད་རེད། IHM་ལབ་ན་ད་མི་ཚང་མ་མགོ་ཚོས་ཀྱི་རེད་བ། International Institute of Hotel Management ཚང་མ་གོ་རེད། IIHM་ལ། IIHM་ནི་International Institute of Hotel Management་ལ་གཅིག་ཡོད་རེད། IHM་ནི་Institute of Hotel Management་གཅིག་ཡོད་རེད། འདི་མ་ཚད་ཨ་ནི་འདི་ཡོད་རེད། ད་Culinary Art་ལབ་ཡ་གཅིག་ཡོད་རེད། ད་འདི་མི་འདོད་མང་པོ་ཅིག་ཡོད་དུས་ཙམ་པ་ལ་མི་མང་པོ་ཅིག་གི་ལོ་མི་འདོད་ད་འདི་མགོ་ཚོས་གོ་མ་ད་ཚང་མས་ཀྱི་ད། ད་ང་ཚོ་དེ་ལ་སྤུ་གུ་དེ་འདྲ་མང་པོ་སླེབས་འགྲོ་རོགས། ཁོང་ཚོ་ག་ཅི་ལབ་ན། ཁོང་ཚོའི་མང་ཆེ་གི་མི་འདོད་IHM IHM IHM IHM་ཕྱིར་ད་ཁོང་ཚོ་གི་མི་འདོད་མེན་མོ་ཊིབ་དེ་ག་རེ་འགྲོ་དགོས་ལབ་ན། ད་ང་ཚོ་བོད་པའི་གི་ད་ང་ཚོ་གཞོན་སྐྱེས་དེ་ཚོ་གི་ད་མང་ཆེ་ཅིག་IHM་བྱེད་ནི་འདྲ་བོ་མང་ཡོང་གི་འདུག་བ། IHM་ལབ་ན་བྱེད་དུས་ཙམ་པ་ནི་མི་འདོད་IHM་ལ་དེ་ལོ་གསུམ་གི་རེད། IIHM་ལོ་གསུམ་གི་རེད། ད་IHM་ལབ་ཡ་དེ་རྒྱ་གར་གི་གཞུང་གི་ག་ཅི་ད་དེ། དེ་རྒྱ་གར་གཞུང་གི་ཌི་གི་རི་སྤྲད་ཀྱི་རེད། འདི་ཌི་གི་རི་འདི་ག་འདྲས་ཡོད་ལབ་ན་ཌི་གི་རི་འདི་མཉམ་པོ་ཨིག་ནོ་ག་ཅིག་མཉམ་པོ་བྱས་ནས་ཌི་གི་རི་འདི་རེད། འདི་ཌི་གི་རི། ད་འདི་ནང་ལོགས་ལ་ག་རེ་ཡོད་ལབ་ན་ལོ་དང་པོ་དེ་ལ་ད་ཧོ་ཊེལ་ཁོ་རང་ཚོ་རང་གི་མ་ཧོ་ཊེལ་ས་ད་ཨིན་སི་ཊི་ཊུ་རང་གི་ཨ་ནི་མ་བསླབ་ཡ་འདྲ་བོ་དེ་འདྲ་དང་དེ་འདྲས་མ་ཞུ་མ་ལོ་གཉིས་པ་དེ་ལ་ཨ་ནི་ཟླ་བ་གཅིག་གཉིས་ཅིག་ཨིན་ཊརན་ཤིབ་ལ་ཨ་ནི་ཧོ་ཊེལ་ལ་བཏང་གི་རེད། དེ་བྱས། ཨ་ནི་ལོ་གསུམ་པ་དེ་ལ་ཡང་ཟླ་བ་གསུམ་བཞི་ཅིག་ད་ཨིན་ཊརན་ཤིབ་བཏང་གི་རེད། ཨ་ནི་འདི་བྱས་འདི་རྗེས་ནས་ད་མང་ཆེ་གི་ད་ལྟ་ད་ངེད་ཀྱི་རོབ་ཙམ་ཅིག་ལབ་སོང་ན་ཇི་ལྟར་ནི་ཨ་ནི་ངས་རྗེས་ནས་ད་ལྟ་ངའི་ཨི་མེལ་ཨའི་ཌི་དང་དེ་ཚོ་སྤྲད་འོ་ངས་ཌི་ཊེལ་ཞུ་ལབ་འདི་མང་པོ་ཅིག་ལབ་ཚར་ན་མི་མང་པོ་ཅིག་ག་ལ་འོ་འདི་རྒྱུན་རིང་པོ་ཞུ་ཆོག་འདི་ངས་གཉིས་འདི་ག་རང་ག་ལ་ངས་འགྲེལ་བཤད་ཏོག་ཙམ་རྒྱག་འོ་འདི་གོ་རེད། ད་IHM་བྱེད་ཡ་ཡིན་ན་དང་པོ་ཁོ་རང་གི་ཨེ་ལི་ཇི་བི་ལི་ཊི་ག་གོ་ར་འཛིན་གྲྭ་12། འཛིན་གྲྭ་12་དགོས་གོ། ད་འཛིན་གྲྭ་10་པ་གི་བྱས་ན་ཡོང་གོ་མ་རེད། ཨ་ནི་འདི་ག་ལ་སི་ཊི་རིམ་ག་རེ་ལེན་ནའི་འགྲིག་གོ། སི་ཊི་རིམ་ཨར་ཊི་སི་ཀོ་མར་སི་སའེན་སི་ག་རེ་ལེན་ན་འགྲིག་གོ་རེད། པར་སེན་ཊེཇ་ད་ཨིན་སི་ཊི་ཊུ་ཁོ་རང་ཚོ་གི་ལོགས་ཀ་ལོགས་ཀ་གི་ཡོད་རེད། ད་45་ཡོད་ཟེར་རེད། འདི་ག་ལོགས་ཀ་ཡོད་རེད། འདི་བྱས། ད་འདི་ ཨ་ནི་ཁ་ས། ཨ་ནི་འདི་ག་ཅི་དེ་མི་འདུག་དང་པོ་ལ་མི་འདུག་སྔོན་མ་ཡིན་ན་ད་ཀོ་བིད་གི་སྔོན་ལ་ཡིན་ན་ད་དུས་ཚོད་ལོགས་ཀ་རེད། ཁོང་ཚོ་ཡིག་ཚད་དེ་ག་ལ་བར་ཁོ་རང་ཚོ་གི་ཨ་ནི་དེ་འདྲས་བཏང་གི་འདུག་ད་ཡོད་མ་ད་ཨོན་ལའིན་ཡིག་ཚད་བཏང་དགོས་རེད། ཨོན་ལའིན་ཡིག་ཚད་དེ་བཏང་དགོས་དུས་ཚང་མ་ནས་ཨོན་ལའིན་ཡིག་ཚད་དེ་ག་རེ་ལབ་ན་NCHMCT ལ་National Council of Hotel Management Technology གི་ཅི་འདི་གི་ཡིག་ཚད་ཞིག་བཏང་དགོས་རེད། འདི་ཡིག་ཚད་འདི་ཨ་ནི་200%འདྲ་བོ་ཅིག་གི་ཡོད་རེད། 200%ནང་ལོགས་ནས་ད་ག་ཅིག་རེད། ད་IHM ག་བ་འཛུལ་ཡ་ཡིན་ནས་དང་པོ་ཨོན་ལའིན་འདི་ཡིག་ཚད་འདི་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་རེད། འདི་མ་བཏང་སོང་ན་ཨ་ནི་ཨེ་འདྲས་འགྲོ་ཡ་ཡོད་མ་རེད། འདི་ཡིག་ཚད་འདི་གི་ཀེ་ཊི་གོ་རི་ག་འདྲ་ཡོད་ལབ་ན་200%གི་ཅིག་རེང་ཀིང་འདྲ་བོ་ཅིག་ཡོད་རེད། ཨ་ནི་ཀོ་ཤན་ཡང་དེ་འདྲས་ཡོད་མ་རེད་ཀི། ད་ད་ལྟ་ཀོ་ཤན་དཀའ་ལས་ཁག་པོ་དེ་འདྲས་ད་ཡོད་མ་རེད། དང་ཤོས་ལ་ག་རེ་ཡོད་ལབ་ན། ཨ་ནི་ད་མེན་ཁོང་ཚོས་ཀྱི་70%དེ་ག་རེ་ལ་ལྟ་གི་རེད། ཨིན་ཇི་ལྟ་གི་རེད། ཨིན་ཇི་ག་འདྲས་འདུག་ཡོད་མེད་ལྟ་གི་རེད། གཉིས་པ་དེ་ལ་ད་དེ་ལྟ་གི་རེད། ཨ་ནི་སར་ཝིས་ཀྱི་ཨ་ཝེར་ནེས་དེ་ག་འདྲས་འདུག་མི་འདུག་ཀྱང་གི་ང་ཚོ་ད་ཧོ་ཊེལ་ལ་ཚང་མ་ནི་ད་སར་ཝིས་ཨོ་རི་ཡེན་ཊེཌ་དེ་རེད་བ། ང་ཚོ་དེ་བཞིན་ཨ་ནི་སར་ཝིས་ཀྱི་དེ་ལྟ་གི་རེད། དེ་ལ་ཨ་ནི་ཇེ་ནེ་རལ་ནོ་ལེཇ་ལྟ་གི་རེད། ཀ་རེན་གྱི་ཇེ་ནེ་རལ་ནོ་ལེཇ་དེ་ཚོ་ཨ་ནི་ག་འདྲས་ཡོད་མེད་དེ་ཚོ་དཔེ་གལ་ཆེན་པོ་རེད། ད་ད་ནས་ཆ་ནས་ད་ལྟ་ད་ཡག་ག་ཅིག་ལ་ཧ་ད་IHM གི་ཧ་ད་སྤུ་གུ་བྱེད་འདོད་ཡོད་ན། ད་ལྟ་ངས་ཀྱི་ཧ་ད་མང་པོ་ཅིག་ལ་སྐད་ཆ་དྲིས་ནས་ང་རང་ཚོ་དེ་སྤུ་གུ་དེ་ཡོད་རྒྱུ་དུས་ཧ་ད་དུས་ཚོད་སྤྱི་ཟླ་6པའི་གི་ཏ་རིག་12། If I'm not wrong, སྤྱི་ཟླ་6པའི་གི་ཏ་རིག་12བར་དུ་ད་ལྟ་ཁོང་ཚོ་གི་ཌེ་ཊི་ཨེགས་ཊེན་ཌི་བྱས་ནས་འོ་དེ་བྱས་འདུག་འོ་དེ། ཨ་ནི་འོ་དེ་བྱས་འདུག་ར། འདི་བྱེད་ཡ་དེ་ཨ་ནི་ཡིག་ཚད་དེ་བཏང་དུས་ཙམ་པ་ནས་ཨ་ནི་སོ་སོ་ཨང་ཀི་དེ་ལྟ་གི་རེད། ད་ཁོང་ཚོ་གི་རི་ཛལ་ལྟ་གི་ར། རི་ཛལ་དེ་ལྟ་བའི་གི་གཞི་བཟུང་ལ་ལྟ་ནི་མི་འདུག་བས། ཨ་ནི་ཧོ་ཊེལ་ད་ལྟ་གི་རེད། ཁོང་ཚོ་གི་IHM ག་བ་ལ་ཁོང་ཚོ་གི་འདི་བྱེད་དགོས་འདུག་ཁྱོད་རང་གི་ད་སོ་སོ་གི་རེང་ཀིང་ལ་ལྟ་ནི། ཨ་ནི་ཁོང་ཚོ་གི་པི་ལེ་སི་མེན་ཊི་འགྲིག་གི་རེད། ཨ་ནི་ཨོབ་ཤན་འགྲིག་གི་རེད། སོ་སོ་གི་ད་འགྲོ་ཆོག་ཆོག་དེ་འདྲ་གང་ཡང་ཡོད་མ་རེད། ད་ངས་གི་ཧ་ལོ། ཧ་ལོ། གསུངས་དང་གསུངས་དང་། གོ་གི་འདུག་ལ། གསུངས་གསུངས། ཧ་ལོ། གོ་འདུག་གོ་འདུག་ལ་གོ་འདུག་ཨེ། ལའོ་ལའོ། ལ། ད་ངས་གི་ད་འདི་ཡིག་ཚད་འདི་དང་པོ་ཉིད་ལ་ཕོམ་ཡིག་ཚད་འདི་ད་ལྟ་ངས་ཌི་ཊེལ་རྗེས་ནས་ངས་ག་གི་ཝེབ་སའིཊ་ག་རེ་ན་ཡིན་མིན་ངས་འདི་ཚོ་ཚང་མ་ཅིག་ངས་འདི་བཤད་གོ། དེ་བཞིན་ད་འདི་ཡིག་ཚད་འདི་ཨ་ནི་རི་ཛལ་འདི་མར་སླེབས་པའི་སྐབས་སུ་ཨ་ནི་ཁོ་རང་ཚོས་ཀྱི་ཨ་ནི་ད་གདམ་དགོས་ཅིག་རེད། ཁ་སང་ད་སི་པེ་ཤ་ལི་ད་IHM རྒྱ་གར་ནང་ལ་ག་ཚོད་ཡོད་ལབ་ན། རྒྱ་གར་ནང་ལ་ཕལ་ཆེར་ད་ངས་ད་IHM Bangalore, Bhopal, Bhubaneswar, Chennai, New Delhi, Doctor Ambedkar Institute of Hotel Management, IHM Goa, Gurdaspur, Guwahati, Thiruvananthapuram, Gwalior, Hajipur, Hyderabad, Jaipur, Kolkata, Lucknow, Mumbai, Shillong, Shimla, Srinagar. ད་རྒྱ་གར་འདི་འདྲའི་མང་པོ་ཅིག་ཡོད་རེད། ད་ཁོང་ཚོས་ག་ཅིག་རེད། འདི་གི་ནང་ལོགས་ནས་ད་ཁྱེད་རང་སུས་ཀྱི་ཨང་ཀི་གི་རེང་ཀིང་ལ་ལྟ་ནས་ཨ་ནི་འདི་ནང་ལོགས་ལ་ཨ་ནི་ཨོབ་ཤན་སྤྲད་ཀྱི་རེད། ད་འདི་ནང་ལ་གདམ་ཡ་ཅིག་ཡོད་རེད། འདི་བྱས། ད་འདི་IHM གི་རེད། ད་ལོ་གསུམ་གྱི་ཌིག་རི་བྱས། ད་སོ་སོ་གི་དེ་གཞུང་ག་ཅིག་རེད། ད་འདི་ལ་ང་ཚོས་ཀྱི་ད་ཕིས་འདྲ་བོ་ཅིག་ཨེ་ཕོར་ཌེ་བལ། ད་ང་རང་ཚོ་གི་ད་ཕིས་ཨེ་ཕོར་ཌེ་བལ་རེད། འབུམ་གསུམ་དང་ཕྱེད་ཀ་བཞི་ལྔ་གི་ད་འདི་བར་ལ་ཨ་ནི་འདི་གམ་འདི་འདུག་ད་སྤྱི་བཏང་ནས་ཧོ་སི་ཊེལ་གྱི་ཕིས་ད་ཚང་མ་པེག་ཊི་ཀལ་ད་ཚང་མ་ལ་འདི་འདྲའི་འདྲ་བོ་ཅིག་ད་འདི་གམ་ནང་སླེབས་འདུག་ད་གསུམ་དང་བཞི་གི་བར་ལ་བྱེད་ཐུབ་རེད། ཨ་ནི་ད་འདིའི་ནང་ནས་ད་IHM ད་དྲག་ག་འདྲ་བོ་ཅིག་ལབ་ན་ད་ལྡི་ལི་འདྲ་བོ་ད་IHM Pusa, Pusa ལབ་ཡ་འདི་ཚོ་འདྲ་བོ་ད་ཏོག་ཙམ་དྲག་ག་དེ་རེད། འདི་ཚོ་ལ་ཅིག་རག་སོང་ན་དྲག་ག་རེད། གྭ་ལི་ཡར་བྱས། ཧའེ་དར་བཱད་བྱས། ཨ་ནི་སྦེང་ལོར་ལ་ཡོད་རེད། ད་སྦེང་ལོར་ད་ལྷོ་ཕྱོགས་ལ་གཞིས་ཆགས་ད་སྤུ་གུ་མང་པོ་ཡོད་རེད་བ། དེ་འདྲས་ཡོད་རེད། འདི་ཨ་ནི་ད་འདི་གི་ད་པེ་ཊརན་འདྲ་བོ་ཅིག་ཨེ་འདྲས་འདྲ་བོ་ཅིག་ད་རེད། འདི་འདྲ་བོ་ཅིག་བྱས། ཨ་ནི་IIHM ལབ་དེ་ད་འདི་ག་རང་ཨིན་ཊར་ནེ་ཤ་ནལ་གི་རེ་ཀོག་ནའིཛ་བྱེད་ཆོག་བྱས། ད་འདི་ད་ལྟ་འདི་ད་ཁོང་ཚོ་གི་འདི་ཡ་ཌིག་རི་ལོ་གསུམ་གི་ཌིག་རི་རེད། འདི་ལ་ག་རེ་ཡོད་ལབ་ན་ད་འདི་ཧོ་ག་བ་ག་བ་ཡོད་ལབ་ན་ད་འདི་ལ་ཡིག་ཚད་ཅིག་བཏང་དགོས་རེད། E-CHAT ལབ་ཅིག་ཡིག་ཚད། E-CHAT ལབ་ནི་ཨོན་ལའིན་ཡིག་ཚད་ཅིག་ཡོད། འདི་ག་རང་ཡང་ཨེན་ཊྲེན་སི་ཡིག་ཚད་བཏང་དགོས་ཀྱི་རེད། ད་འདི་E-CHAT གི་ཡིག་ཚད་འདི་བཏང་སོང་ན་ཨ་ནི་ཁོང་ཚོ་གི་སེ་ལེག་བྱེད་ཀྱི་རེད། འདི་ཀེ་ཊི་གོ་རི་ད་ག་རང་ནང་བཞིན་རེད། ད་ཅི་གི་IHM གི་རེད། ཁོ་རང་ཚོའི་ནང་ལོགས་གི་ཅུས་བྱེད་ཀྱི་རེད། ད་འདི་ལ་ག་རེ་ཡོད་ལབ་ན། ད་འདི་ལ་ད་དཔེ་ཆ་འདི་ལ་ད་དངུལ་མང་པོ་འགྲོ་གི་རེད། ད་འདི་ག་ཚོད་ན་ཁོང་ཚོའི་གི་དང་པོ་ཉིད་ལ་ད་དངུལ་མང་པོ་འགྲོ་བས་མ་ཟད་ཅིག་ལ་ཁོང་ཚོའི་གི་ག་རེ་བྱེད་ཀྱི་རེད་ལབ་ན། འདི་བྱེད་ཀྱི་རེད། ད་པི་ལེ་སི་མེན་ཊི་ཡོད་རེད་བ། ད་ལོ་གསུམ་ཚར་བའི་རྗེས་ལ། ཨ་ནི་ཁོང་ཚོའི་གི་ད་ཁོ་རང་ཚོའི་གི་ད་ལྟ་ཧོ་ཊེལ་ད་Oberoi, Taj, ITC, Sheraton ད་འདི་ཚོ་ལ་ཁོང་ཚོའི་གི་པི་ལེ་སི་མེན་ཊི་འདི་ཅིག་འདི་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོའི་གི་པྲོ་མིས་བྱེད་ཀྱི་རེད། ཨ་ནི་ཨིན་ཊར་ནེ་ཤ་ནལ་གི་ད་ཕྱི་རྒྱལ་དུ་བ་ལ་ཨ་ནི་ཨིན་ཊརན་ཤིབ་བཏང་ཡ་གི་ཨ་ནི་འདི་བྱེད་ཀྱི་རེད། ད་འདི་བྱེད་ཀྱི་རེད། ད་འདི་བྱེད་དུས་ཙམ་པ་ནས་ད་འདི་ལ་ད་འདི་གི་ཨེགས་པོ་ཇར་ཡོད་ན་ཌིག་རི་དེ་ཚོ་ཝེ་ལུ་ད་འདྲ་གི་ཁོ་ར་མ་རེད་བ། ད་དེ་དངུལ་རྒྱ་ལ་རག་ལས་གོ། ད་དངུལ་མང་ལོས་སྤྲད། ཌུ་རེ་ཤན་མང་ལོས། ཀོར་སི་ད་གཅིག་པ་འདྲ་བོ་རེད། ད་ཨེགས་པོ་ཇར་མང་ང་ཡོད་རེད། སི་ཀོབ་མང་ང་ད་གཅིག་པ་འདྲ་བོ་ཅིག་རེད། ད་འདི་ཨིན་ཊར་ནེ་ཤ་ནལ་ད་དེ་ཚོ་པ་རའི་ཝེ་ཊི་རེད། པ་རའི་ཝེ་ཊི་ཨོ་ཕི་སི་ད་པ་རའི་ཝེ་ཊི་གི་ད་ག་རེ་ཡིན་ནའི་ད་གོང་ཆེ་གི་རེད་བ། ད་འདི་ང་རང་ཚོ་གི་ད་སོ་སོ་གི་ཨ་ནི་ཁ་ལོ་གོ་བ་ཇེ་ཊི་ལ་ལྟ་བའི་གི་ཨ་ནི་འདི་འགྲོ་དགོས་ཡ་གལ་ཆེན་པོ་རེད། དེ་གི་ད་IIHM་དང་IIHM་གི་དེ་གཉིས་གཉིས་ཀྱི་བར་གི་ད་འགྲོ་སྟངས་འདྲ་བོ་ཅིག་ཨེ་འདྲས་འདྲ་བོ་ཅིག་རེད། ད་སྔོན་མ་ང་ཚོའི་སྐབས་སུ་ལ་དུས་དུས་ཙམ་པ་ནས་ཨེན་ཊྲེན་སི་ཨེག་ཛེམ་ཡོད་མ་རེད། སོ་སོ་འགྲོ་བྱས་ཨ་ནི་སོ་སོ་ཕ་གི་ཨེཌ་མི་ཤན་ལེན་ཡ་བྱས་འདི་བྱས་ཡ་མ་ཤེས་གི་དེ་འདྲས་གང་ཡོད་མ་རེད། ད་དེང་སང་དུ་འགྱུར་བ་མང་པོ་ཞིག་ཐེབས་རེད། སེ་ལེ་བྷ་སི་ལ་བལྟས་ཡོད་ན་སེ་ལེ་བྷ་སི་དེ་འདྲས་མི་འདུག་ཨ་ནི་ཞེ་དྲག་ཁོ་རང་གཉིས་ཀྱི་བར་IIHM་དང་IIHM་གི་ཞེ་དྲག་ཁྱད་པར་ཡོད་མ་རེད། ཊུ་རི་ཛམ་གྱི་ད་ཅིག་IIHM་ལ་མི་འདུག་ཊུ་རི་ཛམ་གྱི་འདི་ཡོད་མ་རེད། IIHM་ནི་ཊུ་རི་ཛམ་གྱི་སར་ཊི་ཕི་ཀེ་ཊི་སྤྲད་ཀྱི་རེད་མཉམ་པོ། ཨ་ནི་དེ་མ་ཚད་IIHM་གི་ད་ལོན་ཌོན་བེ་སི་གི་ཅེན་གྱི་ཁོང་ཚོ་གི་མཉམ་པོ་ལ་ཀོ་ལེ་བོ་རེ་ཤན་ཡོད་རེད། ཨ་ནི་འོ་དེ་གི་སར་ཊི་ཕི་ཀེ་ཊི་ཅིག་རག་གི་རེད། དེ་བྱས་ཨིན་ཊར་ནེ་ཤ་ནལ་གི་ད་དེ་གཉིས་གཉིས་ཁྱད་པར་དེ་རེད། དང་ཤོས་དེ་ལ་ད་ང་ཚོ་གཞོན་སྐྱེས་དེ་ཚོ་འོ་དེ་མགོ་ཚོས་དགོས་པ་མང་པོ་ཅིག་ལ་དེ་ཀོན་ཕིའུ་ཞན་ཡོད་རེད། དེ་གཅིག་བྱས། དེ་དང་མ་ཚད་ཨ་ནི་ད་ཧན་ད་ཨ་ནི་མང་པོ་ཅིག་ལ་ག་རེ་ཡོད་རེད་ལབ་ན། ཤེཕ་བྱེད་ཀྱི་ལས་ད་ང་ཤེཕ་བྱེད་ཀྱི་ཡིན། མི་འདི་ཤེཕ་བྱེད་ན་ག་འདྲས་རེད་ལབ་ད་ཤེཕ་བྱེད་ན་ཡང་ཁོ་རང་ཡང་ལོགས་ཀ་ཁོ་རང་གི་སི་པེ་ཤ་ལི་ཊི་ལོ་གསུམ་གྱི་ཀ་ལི་ན་རི་ཨར་ཊི་ལབ་ཡོད། ཀ་ལི་ན་རི་ཨར་ཊི་ལ་སྔོན་མ་ཡོད་མ་རེད། ད་ཕྱིས་སུ་ད་ཤེཕ་དེ་འདྲས་ད་མང་པོ་ཐོན་ནས་མི་འདུག་ཁོ་རང་ཚོ་གི་ད་IIHM་བྱས་སོང་ན་ད་མང་པོ་ཅིག་ཡོད་རེད། IIHM་ནང་ལ་ཧའུ་སི་ཀི་པིང་གི་བྱེད་ཀྱི་རེད། ཕ་རོན་ཊི་ཨོ་ཕིས་གི་ཅིག་ཊ੍ེ་ནིང་སྤྲད་ཀྱི་རེད། ཀི་ཅིན་གི་ཊ੍ེ་ནིང་སྤྲད་ཀྱི་རེད། ཨ་ནི་ཧིའུ་མན་རི་སོར་སེས་གི་ཊ੍ེ་ནིང་སྤྲད་ཀྱི་རེད། ད་ཊ੍ེ་ནིང་མང་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་མཉམ་པོ་ཨེ་ཝེར་ནེ་སི་མང་པོ་ཞེ་པོ་ཅིག་སྤྲད་ཀྱི་རེད། ད་འདི་ཚོ་ཚང་མ་ནི་མི་འདུག་ད་མི་མང་པོ་ཅིག་ག་བསམ་བློ་ན་ད་ང་འདྲ་བོ་བྱས་ན་ང་དེ་འདྲས་མང་པོ་ཅིག་སོ་སོ་ལ་ནོ་ལེཇ་དགོས་ཡ་མེད་སྐྱོ་འགྲོ་ཅིག་ཡོད་རེད། ག་བྱས་ན་ང་རང་བྱེད་ཡ་ད་ཤེཕ་བྱེད་ཡ་རེད་བ། ད་ཚང་མ་ང་ལ་ནོ་ལེཇ་དགོས་མེད་སྐྱོ་འགྲོ་ཅིག་ཡོད་རེད། ད་འདི་དེ་ཅི་ནི་མི་འདུག་གཉིས་ནི་ཁོ་རང་ནི་ད་ཕྱིས་སུ་ད་ལོ་ཕལ་ཆེར་མང་པོ་འགྲོ་ཚར་རེད། ད་འདི་ངས་ལབ་ས་ཀ་ལི་ན་རི་ཨར་ཊི་ལབ་ཡ་ཅིག་ཡོད་རེད། ཧའེ་དར་བཱད་ལ་རེད། ཧའེ་དར་བཱད་ལ་ཡོད་རེད། འདི་ཀ་ལི་ན་རི་ཨར་ཊི་འདི་དང་ཤོས་དེ་ཧའེ་དར་བཱད་དང་གོ་བ་ལ་ཡོད་རེད། ད་འདི་གཉིས་གཉིས་འདི་ག་ལ་ག་རེ་ཡོད་ལབ་ན། ལོ་གསུམ་གྱི་ཤེཕ་ཁོ་རང་རང་གི་ཀོར་སི་ཞིག་རེད། ཁྱེད་རང་ཤེཕ་དང་ཨ་ནི་སར་ཝིས་ཀྱི་ཨོ་རི་ཡེན་ཊེཌ་ག་འདྲས་བྱེད་དགོས་ཡོད་མེད་དང་། ཨ་ནི་ཧའི་ཇིན་ནིའུ་ཊི་རི་ཤན་དང་འདི་ཚོའི་གི་སྐོར་ལ་ཨ་ནི་ཌི་ཊེལ་འདྲ་བོ་ཅིག་ཨ་ནི་འདི་ག་རང་གི་གང་ཤེས་ཀྱི་རེད། ད་འདི་སི་པེ་ཤ་ལའི་ཟེ་ཤན་འདི་བྱེད་ཀྱི་རེད། ལོ་གསུམ་བྱས། ལོ་གསུམ་རྗེས་ནི་ཨ་ནི་ག་རེ་ཡོད་ལབ་ན། ད་ལོ་གསུམ་རྗེས་ནི་ད་ཧོ་ཊེལ་མི་འདུག་ད་ངས་གྲྭ་བ་ད་5 སི་ཊར་ཏཱཇ་ཨོ་བྷ་རོའི་དེ་ཚོ་ཁ་ཅིག་རེད། ཁོ་རང་ཚོས་རང་གི་ཨ་ནི་ཀེམ་པས་ལ་སླེབས་ཀྱི་རེད། ཨིན་ཊར་བིའུ་ལེན་གྱི་རེད། ཨིན་ཊར་བིའུ་ལེན་གྱི་རེད། སྤུ་གུ་དེ་ཨེ་ལི་ཇི་བལ་འདུག་མི་འདུག་ཨ་ནི་ཁོ་རང་ཚོས་རང་གི་ཚུར་ལེན་གྱི་རེད། འདི་ཚོའི་ཀམ་པ་ནི་དེ་ཚོ་གི་ལེན་ནས་ཨ་ནི་ལས་ཀ་རག་ཁོ་ཚོས་ཡང་བསྐྱར་ཊ੍ེ་ནིང་ཅིག་སྤྲད་ཀྱི་རེད། ལོ་གཅིག་གཉིས་ཀྱི་ཊ੍ེ་ནིང་སྤྲད་ཀྱི་རེད། ད་སྔོན་མ་སྐབས་སུ་ཡིན་ན་OCLT་ལབ་ཀྱི་རེད། OCLT་Oberoi Culinary Arts of Training་ལབ་ཀྱི་རེད། དེ་འདྲའི་འདྲ་བོ་ཅིག་སྤྲད་ཀྱི་རེད། ཏཱཇ་གི་ཡིན་ན་མེ་ནེཇ་མེན་ཊི་ཊ੍ེ་ནིང་ལབ་སྤྲད་ཀྱི་རེད། དེ་འདྲའི་ཅིག་དེ་བྱེད་ཀྱི་རེད། ན་དེ་ནས་རྗེས་ནས་ད་འདི་ཚོ་མ་ད་ལོ་གསུམ་བྱས་གསུམ་བྱས་བཞི་ལྔ་ལྔ་བྱས་པའི་རྗེས་ཚར་ནས། ད་ཌིག་རི་ཡག་པོ་བྱུང་མང་པོ་ཅིག་ད་1་ཡར་ཡོང་མ་རེད་ཡ། ད་འདི་ལ་ཡང་ལྟ་སྲོལ་ཡོད་རེད། ག་ཅི་ན་1་ཡར་ཡོང་བ་ལམ་སང་ཁོ་རང་གི་ད་དེང་སང་གི་ད་ག་ཌེ་ཟིག་ནེ་ཤན་འདྲ་བོ་ན་ད་རེ་སི་ཊོ་རན་འདྲ་བོ་ཅིག་ན་ཨེ་སིས་ཊེན་ཊི་མེ་ནེ་ཇར་འདྲ་བོ་ཞིག་སྤྲད་ཀྱི་རེད། དང་པོ་ཊ੍ེ་ནིང་སྤྲད་པའི་རྗེས་ལ། དེ་ནས་རྗེས་ད་ཀི་ཅིན་འདྲ་བོ་ཅིག་ན་ཡང་ན་ཨ་ནི་ཇུ་ནི་ཡར་སུ་ཤེཕ་སུ་ཤེཕ་ད་སོ་སོ་གི་ཀེ་པེ་བི་ལི་ཊི་སྒང་ལ་བྱས་ནས་སྤྲད་ཀྱི་རེད། ད་འདི་གཉིས་གཉིས་ཀྱི་དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་ད་ཅི་ངས་གསུམ་ལབ་པ་ནང་བཞིན་ཨ་ནི་ཀ་ལི་ན་རི་ཨར་ཊི་ལབ་ཡ་དེ་ལ། ད་མང་ཆེ་གི་ཤེཕ་གི་བྱས་ན་ད་ག་རང་ནང་ལ་འགྲོ་དགོས་ཡ་གལ་ཆེན་པོ་རེད། IIHM་ལ་འགྲོ་མི་དགོས་པ་བྱས་ད་ག་རང་ནང་ལ་འགྲོ་ན་གལ་ཆེན་པོ་རེད། ཨ་ནི་སྤྱིར་བཏང་ནས་ད་ཌི་ཊེལ་དེ་འདྲའི་མང་པོ་ཅིག་ད་ལྟ་དགོས་ན་ང་ལ་བྱས་ངས་ཨི་མེལ་ID་དེ་ངས་འདི་སྤྲད་གོ། ཨ་ནི་ངས་གི་འདི་བྱེད་གོ། ཨ་ནི་ངས་ང་ལ་ཀོན་ཊེག་བྱེད་ཤོག་ན་ངས་གི་འདི་ཡིན་ད་ཡིན་ད་ང་རང་གི་བྱེད་ཐུབ་པ་དེ་ངས་ཡིན་ད་ཡིན། ད་འདི་རོབ་ཙམ་འདྲ་བོ་འདི་ག་རེད། ད་བཤད་སོང་ན་ད་མང་པོ་ཞིག་བཤད་ཡོད། ད་ངས་ཕིས་ཀྱི་སྐོར་ལ་ཅིག་བཤད་སོང་ན་ཀ་ལི་ན་རི་ཨར་ཊི་གི་བཤད་སོང་ན་ཨ་ནི་འབུམ་ལྔ་ནས་དྲུག་བར་ལ་འགྲོ་གི་རེད། ད་འདི། འདི་གམ་འདྲ་ཅིག་ཨེ་པྲོག་སི་རེད། དེ་འདྲའི་འདྲ་བོ་ཅིག་ཡོད་རེད། དེ་འདྲ་བོ་ཅིག་ཅིག་ད་དེ་གཉིས་གཉིས་ཀྱི་ཨ་ནི་དེ་ཚོ་གསུམ་གྱི་ད་ཨོ་པོར་ཅུ་ནི་ཊི་འདྲ་བོ་ཅིག་ཨེ་འདྲའི་འདྲ་བོ་ཅིག་རེད། དེ་འདྲ་བོ་ཅིག་ལགས་སོ། ད་ལྟ་བློ་འདི་ལ་དེ་ཅིག་བཀའ་འདྲི་ཞུ་བསམ་ཞིག་ར། ད་དང་ཤོས་ང་ ང་ཚོ་ཤེབ་ཀྱི་ལའིན་ནང་ལོགས་འགྲོ་ཡ་ཡིན་ན་ད་ཁོ་BHM IHM IIHM འདུག་བྱས་ནས་འགྲོ་དགོས་ཡ་ཅིག་བྱས། ཨ་ནི་ཁོ་ལ་ཚུད་རྒྱུགས་ཨེན་ཊྲན་སི་བཏང་དགོས་ཡ་ཆེ་ར། འདི་གསལ་བོ་ཆགས་སོང་ར། ཨ་ནི་ཨེན་ཊྲན་སི་བཏང་དུས་ཙམ་པ་ཡང་ཁོ་ཅིག་གྲ་སྒྲིག་བྱེད་ས་ཅིག་ར། པི་རི་པེར་བྱས་ཅིག་ར། ཅིག་ཊིབ་སི་འདྲ་ཅིག་བྱས། ད་ནང་བཞིན་གྱི་ཨ་ནི་ཅིག་རྗེས་ལ་ད་སློབ་སྦྱོང་བྱས་ཚར་བའི་རྗེས་ལ་ཡང་ཅིག་པི་ལེ་སི་མེན་ཊི་ཆེད་དུ་ཁོ་ཚོས་ཀྱི་ཨིན་ཊར་བིའུ་སླེབས་ཀྱི་རེད་ལབ་ཡ་ཅིག་ར། དེ་འདྲས་ལ་ཡང་ཅིག་གྲ་སྒྲིག་བྱེད་དགོས་ཡ་དེ་འདྲས་ཅིག་ཡོད་ར། དེ་འདྲས་སྒང་ལ་ལམ་སྟོན་ཅིག་གནང་རོགས་བྱེད་ན་ཡིན། རེད། ད་ཨིན་ཊར་བིའུ་དེ་ངས་ད་ལྟ་ལབ་པ་ནང་བཞིན་རེད། སྤྱིར་བཏང་ནས་ཨིན་ཇི་གི་ད་བརྒྱ་ཆ་ཕལ་ཆེར་50་60་འདྲ་བོ་ཅིག་དེ་འདྲས་བྱས། ད་དེང་སང་as of ད་ལྟ་ངས་ཀྱི་ད་སྤུ་གུ་ཨ་ད་འགྲོ་བཞིན་པ་ཁོ་ཚོས་ཀྱི་ད་as of per the knowledge ལ་དེང་སང་དེ་བྱས། ཨ་ནི་general knowledge དེ་འདྲས་དགོས་ཀྱི་ཡོད་རེད། ད་ཤིང་general knowledge དེ་དེང་སང་ཀ་རེན་འདྲ་བོ་ཡིན་ན་ད་ཀོ་བིད་ཀྱི་ག་འདྲས་ཅིག་ཡོད་མེད་ག་འདྲས་ཅིག་ཡོད་ད་ཨེ་འདྲས་འདྲ་བོ་ཅིག་ད་ཁོ་ཚོས་ཀྱི་བེ་སིག་ཁོ་ཚོས་ལྟ་གི་ར། ཁོ་ཚོས་ག་རེ་ལྟ་རེད། ཨིན་ཊ་རེ་སི་ཁོ་ཚོས་མང་ཆེ་གི་ཁོ་རང་ཚོ་གི་མི་འདོད་གི་ཨེ་ན་ལའིཛ་ག་རེ་བྱེད་ཀྱི་ལབ་ན། ཨོ་ཁེ་འདི་ཀེན་ཌི་ཌེ་ཊི་འདི་ཁེ་པེ་བི་ལི་ཊི་འདུག་མི་འདུག་ཁོ་རང་ཨིན་ཊ་རེ་སི་འདུག་མི་འདུག་དེ་ཚོ་ཁོ་ཚོ་ཁོ་རང་ཚོ་རང་གི་ལྟ་གི་རེད། ད་དེ་general knowledge འདྲ་བོ་བྱས། ད་མང་པོ་རི་སོར་སེ་མང་པོ་ཅིག་ཡོད་ར། ད་ཨིན་ཊར་ནེཊ་ནང་ལ་ཁོ་ཚོས་ཀྱི་སྔོན་མ་གི་ད་ག་ལབ་དགོས་རེད། ཨིན་སི་ཊི་ཊུ་ཊི་མང་པོ་དེ་འདྲས་ཀྱི་ཡིག་ཚད་ད་ཀོ་ཤན་བཏང་རྒྱུ་དེ་འདྲས་ཊིག་མཱག་འདྲ་བོ་དེ་འདྲས་དཀའ་ལས་ཁག་པོ་དེ་འདྲས་གང་ཡོད་མ་རེད། ཡིན་ནའི་ཡེས་པི་རི་པེར་བྱེད་དགོས་ཀྱི་ཡོད་རེད། མང་པོ་ཅིག་སི་ཊ་ཌི་མ་བྱས་ན་ཨ་ནི་ཁྱོད་རང་འགོ་ཚུགས་མ་རེད། ག་རེ་བཏང་གི་ག་ནས་ཁོ་ཚོ་ཆུ་ཚོད་3་གྱི་དུས་ཚོད་འདྲ་བོ་ཅིག་ཡོད་རེད། པི་རི་པེར་བྱེད་དགོས་རེད། ད་འདི་ལ་ཀོ་ཆིང་འགྲོ་དགོས་རེད། མི་ཁ་ཤས་ཀོ་ཆིང་འགྲོ་དགོས་ཀྱི་བྱེད་མཁན་ཡོད་རེད། ད་འདི་བྱས་ནས་ཨ་ནི་འདི་ཚོ་མི་འདི་སོ་སོ་གི་རང་གི་ད་ལངས་སུ་བསྡུས་ནས་ཅིག་བྱས་ན་མ་གཞི་ཨ་ནི་གཞན་པ་འདི་བྱས་ཡ་མ་རེད། ད་ཨ་ད་ཡིན་ན་དུས་ཚོད་ཡོད་རེད། ཕྱི་ཟླ་4་པ་5་པ་བྱས་རེད་བ། ད་ལྟ་བྱེད་མཁན་ཡིན་ན་མང་པོ་ཅིག་ད་ཨ་ནི་ད་ལྟ་འདི་བུ་ལ། པུ་ར་ཌི་ཊེལ་འདྲ་བོ་ཅིག་ཚང་མ་འདྲ་བོ་ཅིག་ཧ་གོ་རེད། ད་འདི་སོ་སོ་རང་གིས་ད་བྱས་ནས་དུས་ཚོད་ལྟ་ནས་སྔོག་ནས་ག་འདྲས་བྱེད་དགོས་ག་འདྲས་བྱེད་ནས་ཀོ་ཤན་པེ་པར་དེ་ཚོ་ཚང་མ་འདྲ་བོ་ཅིག་ད་འདི་ཡོད་རེད། ཨ་ནི་དེ་འདྲས་འདི་ཡོད་རེད། འདི་སོ་སོ་རང་གིས་ད་སོ་སོ་རང་གིས་ལངས་སུ་བསྡུས་ནས་ཅིག་བྱས་ན་མ་གཞི་ད་འདི་ཡོང་གི་མ་རེད་བ། འདི་བྱེད་དགོས་གོ་རེད། ལགས་སོ། ཨ་ནི་བློ་འདུས་ལགས་ད་ག་རེ་ཞུ་ཡ་ཅིག་ག་རེ་འདུག་ལབ་ན་ར། སྤྱིར་བཏང་སོ་སོས་ཅིག་བྱེད་འདོད་པ་ཡོད་པ་ཡིན་ནའི་ཅིག་སོ་སོ་གི་ཀོ་ལི་ཊི་དང་སོ་སོའི་གི་ཡང་ཅིག་པར་སོ་ན་ལི་ཊི་དང་མཐུན་དགོས་པའི་གནས་སྟངས་ཆགས་ཀྱི་ཡོད་ར། ཨ་ནི་ད་གལ་སྲིད་ང་རང་ཚོ་བོད་པའི་གཞོན་སྐྱེས་ཅིག་ར་ཨ་ནི་ཅིག་ཁྱེད་རང་གི་ཆེད་ལས་ནང་བཞིན་གྱི་ཡང་བྱེད་ཀྱི་འདོད་པ་ཡོད་པ་ཡིན་ན། ཁོ་ཚོ་འདི་གས་ལ་ཚང་དགོས་ཀྱི་ཀོ་ལི་ཊི་ག་འདྲས་ཚང་དགོས་ཀྱི་རེད། ཅིག་པར་སོ་ན་ལི་ཊི་ག་འདྲས་འགྲོ་ཞིག་དགོས་ཀྱི་རེད་ལབ་ཡ་ཅིག་ར། ལས་ཀ་འདི་འདྲས་ཀྱི་སྒང་ལ་འགྲོ་ཡ་ཡིན་ན། དེ་གི་སྒང་ལ་ཡང་ཅིག་གང་གཟབ་གཟབ་ཅིག་ད་ང་ཚོ་ད་ཤེཕ་ལབ་དུས་ཚང་མ་ད་མི་མང་པོ་ཅིག་གིས་ཚང་མ་ད་ཤེཕ་རང་བྱེད་མཁན་འདུག་ད་ཤེཕ་ལབ་ནས་ག་ལབ་དགོས་རེད། ད་དཔེ་དུག་ལོག་དཀར་པོ་འདྲ་བོ་ཅིག་གོན་ཞྭ་མོ་འདྲ་བོ་ཅིག་གོན་བྱེད་དུས་ཚང་མ་ནས་ཨ་ནི་མི་ཚང་མ་ད་ག་ལབ་དགོས་རེད། ཅིག་མཐོང་དུས་ཚང་མ་ནས་ཨོ་ད་འདི་ཅིག་འདུག་བ་བསམ། ད་དང་པོ་དེ་ལ་མི་འདི་ད་ངས་སྔོན་ལ་ལབ་པ་ནང་བཞིན་རེད། དང་པོ་མགོ་ཚོས་དགོས་གོ། ཟ་ཁང་ནང་ལ་ལས་ཀ་དེ་ག་འདྲས་ཡིན་མིན་ཤེཕ་བྱས་སོང་ན། ཨ་ནི་ལམ་སང་ཨེ་འདྲས་ཤེཕ་གི་དེ་འདྲས་ཡོང་ཡ། ད་སྤྱིར་བཏང་ནི་ད་ང་ཚོའི་ལས་ཀ་ག་རེ་ཡིན་ནའི་ག་ལབ་དགོས་རེད། ད་དཀའ་ལས་དང་དེ་འདྲས་མེད་པ་ད་ལས་ཀ་ད་ཡོད་མ་རེད་བ། ད་ཟ་ཁང་གི་ལས་ཀ་དེ་ཚང་མ་ནི་དང་ཤོས་ཁོ་རང་སོ་སོ་གིས་མ་བྱེད་དགོས་ཉེན་ནི། ཏོག་ཙམ་ཅིག་སོ་སོ་གི་སྐད་ཆ་དྲིས། མི་མང་པོ་ལ་སྐད་ཆ་དྲིས། ག་འདྲས་རེད། དང་ཤོས་དེ་ལ་ངེད་ཀྱི་གཟུགས་པོ་དེ་གི་སྐྱོ་ས་རེད་མ་རེད། གཟུགས་པོ་དེ་གི་ཨེ་འདྲས་བྱེད་ས་ག་ཚོད་ན་ཀོན་ཊི་ནིའུ་ལས་ཀ་བྱེད་དགོས་དུས་ཚང་མ་ནི་ལས་སླ་བོ་ཡོད་མ་རེད། ནམ་ཞག་རྒྱུན་དུ་ང་ཚོ་ལས་ཀ་ག་ཚོད་རེ་བྱེད་ཟེར་ན་ཆུ་ཚོད་1་ཆུ་ཚོད་ཕྱེད་ཀ་བྱེད་ན་ང་ཚོ་མར་བསྡད་ནས་འདྲ་བོ་ཅིག་ཅིག་ག་རེ་ཡིན་ན་ཅིག་བྱེད་ཡ་ཡོད་རེད་བ། ཨིན་སི་ཊི་ཊུ་ཊི་ལ་ཡིན་ནའི་ང་ཚོ་ཞེ་དྲག་ཡོད་མ་རེད། ཐིའོ་རི་ཆུ་ཚོད་2-3་བྱས། པེག་ཊི་ཀལ་ཆུ་ཚོད་1་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། དང་པོ་དེ་ལ་ད་ག་རང་སོ་སོའི་གཟུགས་པོ་གི་སྐྱོ་ས་རེད་མ་རེད། དང་ཤོས་དེ་ལ། གཉིས་པ་དེ་ལ་ད་འདི་ངེད་ཀྱི་ཀ་རི་ཡར་གྱི་ལའིན་འདི་ཏག་ཏག་རེད་བས། རེད་འདུག་མི་འདུག་ཡང་ང་ཨིན་ཕུ་ལུ་ཨེན་སི་གི་མི་གཞན་པ་གི་ཨེ་འདྲས་ཡག་པོ་ཡོད་རེད། དེ་འདྲས་ཡོད་རེད་ལབ་ནི་སླེབས་ཀྱི་རེད། དེ་འདྲས་ཁྱོན་རང་ལྟ་རྒྱུ་ཡོད་མ་རེད། དེ་བྱས། གསུམ་པ་དེ་ལ་ཨ་ནི་ད་སོ་སོ་གི་མི་གི་བཤད་རྒྱུ་དེ་རོ་ཉན་ཐུབ་འདུག་བས། འདི་དགོས་ཀྱི་ཡོད་རེད། མི་གིས་ག་རེ་བཤད་པ་དེ་ཉན་དགོས་འོང་ལབ་ཡ་མེད། ད་ང་ཚོ་གི་never say no ལབ་ཡ་ཞུ་བ། ད་འདི་རེད། ད་ཧོ་ཊེལ་ལབ་ཡ་ན་ད་ག་རང་རེད། ད་དམག་མི་དང་གཅིག་པ་གཅིག་ཡ། ནོ་ལབ་ཡ་དེ་ཡོད་མ་རེད་ད། ད་གེ་སི་གིས་ག་འདྲས་ཅིག་ལབ་སོང་ནས་ནོ་ལབ་ཡ་ད་སར་བིས་ཨོ་རི་ཡེན་ཊེཌ་ལབ་དུས་ཙམ་པ་ད་ནོ་ལབ་ཡ་ཁོ་རང་ཡོད་མ་རེད། འདི་བྱས་གསུམ་པ་བྱས། ད་འདི་ཚོ་མེད། ད་འདི་ཚོ་གསུམ་འདྲ་བོ་ཅིག་ཅིག་སོ་སོ་ལ་ཅིག་ཆ་རྐྱེན་འདྲ་བོ་ཅིག་ཡིན་ནི། ཨ་ནི་ད་བྱེད་ཐུབ་ས་རེད་བས། གཟུགས་པོ་གིས་ལྕོགས་ས་རེད་བས། ང་མི་གི་ཁ་ལ་ཉན་ཐུབ་ས་རེད་བས། དུས་ཚོད་རིང་པོ་དེ་ནས་ལས་ཀ་བྱེད་ཐུབ་ས་རེད་བས། བྱས་སོང་ན་ཨ་ནི་ཤེཕ་གཅིག་པོ་མ་རེད། ཨ་ནི་ཨ་ད་བྱས་ན་ཡག་པོ་བྱས་ནས་བྱས་སོང་ན་ངས་ལབ་ཀྱང་མེ་ནེ་ཇར་ཆགས་ཡ་ཡོད་རེད། ཧྥ་རན་ཊི་ད་སོ་སོ་ལ་ད་སོ་སོ་གི་ཁ་ཤས་ལ་ཡོད་རེད་བ། མི་སོ་སོ་ད་སོ་སོ་གི་ཀི་ཅན་གི་ལས་ཀ་གི་ཞེ་དྲག་འདི་འདོད་པ་མེད་ནས། ཡང་མི་ཁ་ཤས་དངོས་གནས་ཁོ་ར་གེ་སི་མཉམ་པོ་འབྲེལ་བ་ཡོད་རྒྱུ་འབྲེལ་བ་ཡག་པོ་བྱེད་མཁན་མི་ཁ་བདེ་པོ་སྐད་ཆ་བཤད་བདེ་པོ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་སོང་ན་front office manager བྱེད་ཡ་ཡོད་རེད། འདི་གཅིག་པོ་མ་རེད་བ། དེ་ཡང་ལས་ཀ་ལའིཊ་ཡོད་རེད། ག་ཚོད་front office manager guest interaction ག་སྐད་ཆ་བཤད་མི་འདོད་ཨ་ནི་མི་འདོད་གད་མོ་ཚ་ཚ་ག་རེ་བྱེད་བཤད་བྱེད་དེ་འདྲས་བྱེད་ཡ་ཡོད་རེད། དེ་མ་ཚད་housekeeping སོ་སོ་གི་housekeeping གི་supervisor དེ་བྱེད་ཡ་ཡོད་རེད། སོ་སོ་གི་དེ་training ཡག་པོ་སྤྲད་སོང་ན་ཨ་ནི་སྤུ་གུར་མ་commanding སོ་སོ་གི་ག་རེ་supervisor skill ལབ་ཀྱི་རེད་བ། དེ་འདྲས་མི་ཁ་ཤས་ལ་ཡོད་རེད་བ། སོ་སོ་skill ལོགས་ཀ་ལོགས་ཀ་ཡོད་རེད། གཅིག་པོ་མ་རེད་བ། ད་ང་ནང་ནས་ཁེ་ཀུ་ཅིག་ཁ་ལག་འགྲོ་བཟོས་ད་ཁེ་ཀུ་ཅིག་འགོ་ཚུགས་པ་མ་ད་ང་chef བྱེད་ཀྱི་ཡིན་ལབ་ད། ཨེ་འདྲས་ག་knowledge ཅི་ཡང་མེད་ཅིག་འཛུལ་སོང་ད་ཨ་ནི་མང་པོ་ཅིག་གིས་ཨ་ནི་ཅིག་དང་པོ་ཅིག་འགྲོ་ཤག་ག་ཅིག་ཨ་ནི་རྗེས་ནས་ཨ་ནི་མུ་མཐུད་ནས་བྱེད་ཐུབ་ཀྱི་མི་འདུག་བ། ཨ་ནི་career path ཁོ་ར་འཕྲོ་བརླག་འགྲོ་གི་འདུག་བ། དེ་ཅིག་བྱས་འགྲོ་སོང་། ཨ་ནི་དེ་མ་ཟད་ཨ་ནི་ཨིན་ཇི་ཡག་པོ་ཡོད་ན། སོ་སོ་ཨིན་ཇི་ཡག་པོ་ཡོད་དེ་འདྲ་ཞིག་ན། ཨ་ནི་དེ་ནང་ལ་འགྲོ་ཡ་ཡོད་རེད། Human resources གི་དེ་ན་HR manager ཆགས་ཡ་ཡོད་རེད། སོ་སོ་qualification ཡག་པོ་བྱས་ཏག་ཏག་བྱས་training དེ་འདྲ་བྱས་ན་qualification བྱེད་ཡ་ཡོད་རེད། ཨ་ནི་duty manager ལ་ད་ལྟ་front office ན་ད་དེ་འདྲ་མང་པོ་ཅིག་བྱས་བྱས་བྱས་ཏན་ཏན་བྱེད་ཐུབ་ཡ་ཡོད་རེད། ད་ང་ཚོའི་གི་གཞོན་སྐྱེས་མང་ཆེ་གི་ག་ལབ་དགོས་རེད་ད། ཨ་ནི་house འདི་ག་ལབ་དགོས་རེད་ད། chef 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 ལབ་ནས་chef བྱས་མ་ཤེས་འདི་མང་པོ་ཅིག་ལ་འདི་མ་ཤེས་ཡོང་འདི་མ་རེད་བ། བྱས་ན་འདྲ་མི་འདྲ་མང་པོ་བྱས་ཡོད་རེད་ད་ནི། ཨ་ནི་engineering སྐོར་སོ་སོ་གི་དངོས་གནས་ལག་རྩལ་དེ་འདྲ་ཡག་པོ་དེ་འདྲ་ཡོད་སོང་ན་ཨ་ནི་engineering གི་དེ་འདྲའི་ག་ཅིག་གི་དེ་འདྲའི་གི་head བྱས་ཡོད་རེད། ཨ་ནི་level དེ་ཚོ་སོ་སོ་གི་ཡག་པོ་ཅིག་སློབ་སྦྱོང་ཡག་པོ་བྱས་སྡུག་རུས་སྒོམ་བྱས་ན་ཨ་ནི་འདྲ་མི་འདྲ་གནས་ཚུལ་མང་པོ་ཅིག་བྱས་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཅིག་ཡོད་རེད། ད་chef ལབ་ན། ད་ང་ཚོ་གི་མང་ཆེ་གི་ད་ང་ཚོ་མཐོང་ཆོག་བོད་པ་སྤུ་གུ་དཔེ་མང་པོ་ཡོད་རེད། five star hotel ནང་ལ་བྱེད་མཁན་ཡོད་རེད། དཔེ་མང་པོ་ཡོད་རེད། ད་ང་རང་ངོ་ཤེས་པ་ཡང་མང་པོ་དེ་འདྲ་ཡོད། དངོས་གནས་དཔེ་ཡག་པོ་དེ་འདྲ་བྱེད་མཁན་དེ་འདྲ་ཡོད་རེད། ཅི་ད་ནི་ད་ག་རེ་ཡོད་ལ་མང་ཆེ་ཅིག་གི་ག་རེ་ཡོད་རེད་ལབ་ན། ཁོ་ཚོའི་ལས་ཀ་བྱེད་དུས། ངས་ཁོ་ར་འདི་ཡོད་རེད། ཡང་མིན་ན་ང་Chinese བྱེད་ཀྱི། ཡང་མིན་ན་ང་Japanese བྱེད་ཀྱི། དེ་འདྲས་ཀྱི་ག་ལ་འོ་ད་ང་ཚོའི་གི་འདི་འདྲ་བོ་ཡོད་རེད། ད་ག་Chinese བྱེད་ཀྱི་ལ་ག་ལ་ད་ང་ཚོ་གདོང་པ་འདྲ་བོ་དེ་བོད་པ་གི་ཨ་ནི་ང་ཚོ་genetic གི་ད་ང་ཚོ་དེ་ག་ལ་འོ་མོག་མོག་དང་དེ་ཚོ་ཅིག་མགོ་ཚོས་རེད་བསམ་མ་ནི་ང་ཚོའི་ད་ཉི་མ་ངས་གི་ད་འདི་line choose བྱེད་པ་འདིར་ད་རྒྱུ་མཚན་འདི་རེད། ག་ཚོད་ན་མ་འོངས་པར་ད་ང་ཅིག་chef ཆེན་པོ་འདྲ་བོ་ཆགས་སོང་ན་ང་I'm a Tibetan ལབ་ན། Okay, at least the people will think that I have a knowledge of Chinese food. ལབ་ཡ་བྱོས་ཨ། ད་འདི་གི་ང་རང་གི་ད་སྔོན་མ་ཁོ་རང་གི་ང་རང་གི་འདི་འདྲ་བོ་ཞིག་རེད། ད་དེང་སང་ཏོག་ཙམ་ཅིག་འདི་གི་འགྲིག་གི་མི་འདུག་ག་ཟེར་ན། ད་as per your position ཡ་ག་ཚོད་འགྲོ་སོང་ན་མི་འདུག You must have a knowledge of international cuisine དཔེ་གལ་ཆེན་པོ་རེད། ད་ང་ཚོ་གི་ད་སྤུ་གུ་གཞན་པ་དེ་ཚོ་ཡིན་ནའི་ད་ངས་གི་ད་གསར་པ་དེ་ཚོ་ཡོང་མཁན་དེ་འདྲ་ཡོད་ན་དེ་ཚོར་ངས་ག་རེ་ཅིག་ད་tips འདྲ་བོ་ག་རེ་ལབ་ངས་ཐུག་ལབ་ན། chef ནང་ལས་འདྲ་མི་འདྲ་མང་པོ་ཅིག་ཡོད། ད་ཁྱེད་རང་ཨ་ནི་དཔེ་དེ་མི་ཁ་ཤས་ཀྱི་art ཡག་པོ་འདུག་ཨ། art ཡག་པོ་ཡོད་སོང་ན་ཨ་ནི་garde manger ལབ་ཀྱི་རེད། cold salad section ན་དེ་འདྲའི་ནང་ལ་ཞིག་ཡོད་རེད། salad གི་ཡང་chef ཆེན་པོ་དེ་འདྲ་ཆགས་ཡོད་རེད། ཁོ་རང་གི་salad specialty chef ཆགས་ཡོད་རེད། འདི་བྱས། continental གི་chef ཡོད། continental ད་བོད་པ་སྤུ་གུ་དཔེ་ཉུང་ཉུང་འགྲོ་རྒྱུར་ད། continental བྱས་སོང་ན་ཡང་continental གི་འདྲ་མི་འདྲ་དེ་འདྲའི་ཁ་ལག་བཟོ་ཡ་continental གི་chef ཆགས་ཡོད་རེད། sous chef ལོགས་ཀ་ཡོད་རེད། ད་ཡང་ཤ་གི་སྡེ་ཚན་དེ་འདྲས་དེ་འདྲས་བྱེད་ཡ་ཡོད་ན་མེད་ན་ཡང་དངོས་གནས་མི་ཁ་ཤས་ཡོད་རེད་བ། དེ་འདྲས་ད་དེ་འདྲས་ད་བོད་པ་ཕལ་ཆེར་ཕལ་ཆེར་ད་ཡོད་ཀྱི་མ་རེད། ངས་ཡང་butchery གི་chef ལབ་ནས་ཡང་ཁོ་རང་གི་speciality ཡོད་རེད། ད་ཁོ་རང་ག་འདྲས་བྱེད་དགོས་ཡོད་མེད་ག་འདྲས་བྱེད་མཁན་འདི་ག་རང་ཡོད་རེད། འདི་བྱས། འདི་མི་ཚད་ཨ་ནི་Indian chef ད་ང་ཚོ་བོད་པ་དཔེ་དཀོན་པོ་ཡོད་རེད། Indian གི་chef ད་ཕལ་ཆེར་ད་ང་རང་གི་ད་མགོ་ཚོས་ཚོས་ཅིག་ལ་དཔེ་དཀོན་པོ་རེད། Indian རྒྱ་གར་གི་འདྲ་བོ་ཁ་ལག་མི་འདུག་regional cuisine མི་འདུག་པུ་རི་འཛམ་བུ་གླིང་ལ་ཡོད་མ་རེད་ད། འདི་ཚོ་གི་ཕྱིན་མི་འདུག་ད་མང་པོ་ཅིག་དེ་འདྲ་བྱེད་ཡ་སོ་སོ་speciality གཅིག་line མ་འགྲོ་བ་བྱས་དེ་འདྲ་མང་པོ་བྱེད་ཡ་ཡོད་རེད། དེ་སོང་ཙང་ཨ་ནི་hotel management བྱེད་ཚར་བའི་རྗེས་ལ། དང་ཤོས་དེ་ལ་ད་training གི་སྐབས་སུ། training གི་དང་ཤོས་ལོ་དང་པོ་གི་training དེ་ལ་ཧ་གོ་དགོས་རེད། Is this my career? Can I go ahead with this career or not? ལབ་ཡ་ཅིག་ཡོད་པ། ད་ང་am I on the right path? ད་འདི་མགོ་ཚོས་ཀྱི་རེད། ད་ལས་ཀ་བྱས་བྱས་མ་ད་དུས་དུས་ཁོ་ར་མགོ་ཚོས་ད་དུས་དུས་མི་འདུག་ད་ཁོང་ཚོའི་training ལབ་ཀྱི་རེད། འདི་བྱེད་པ་བྱེད་ད་བཀའ་བཀྱོན་བཏང་གི་རེད། ད་དེང་སང་གི་འདི་དུས་ཚོད་འགྱུར་བ་ཞེ་པོ་ཅིག་ཐེབས་ཡོད། ད་སྔོན་མ་ཡིན་ན། ད་མང་པོ་ཅིག་སློབ་སྦྱོང་མེད་བསྡད་རྒྱུ་འདྲ་བོ་ཅིག་མི་ཅིག་ཡར་མང་པོ་ཅིག་ཡོད་དུས་ཙམ་པ་ནས་མི་འདུག་ཁྱེད་རང་བཀའ་བཀྱོན་བཏང་གི་རེད། བཤད་བཤད་བཏང་གི་རེད། ད་ཞེ་པོ་ཡོད་རེད་ད། ད་དེང་སང་དེ་འདྲ་མ་རེད། མང་ཆེ་གི་ད་མི་སློབ་སྦྱོང་ཡོད་རྒྱུ་དེ་ཚོ་མི་འདུག་proper ཡོད་རེད། ཁོང་ཚོ་གི་training ཡང་ཏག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 ་སྤྲད་ཀྱི་རེད། ཨ་ནི་ཨེ་འདྲ་འདྲ་བོ་ཅིག་ ཨ་ནི་ད་སོ་སོའི་གི་ད་དུས་དུས་ཊེ་ནིང་སྐབས་སུ་མི་འདུག་ད་བྱེད་ཡ་ཡིན་མེད་ད་དུས་དུས་འགོ་ཚུགས་ད། ཡང་མེད་ན། ད་ཊེ་ནིང་སྐབས་སུ་ཁྱེད་རང་ད་སོ་སོའི་བསམ་ན་ད་འདི་ང་བྱེད་ཐུབ་ས་མ་རེད། ད་འདི་དངོས་གནས་ཁོ་རང་དེ་འདྲའི་ཨ་ནི་དེ་སྔོན་ནས་ཁོ་རང་ནི་ཅིག་ག་ལ་བར་ད་ལམ་ཁ་གཞན་པ་ཅིག་དེ་བྱེད་ན་ད་ཡག་ཤོས་རེད། དེ་མེད་ན་ཀོན་ཊི་ནིའུ་བྱེད་ཟེར་ན་རྗེས་ནི་མི་འདོད། ཨ་ནི་ད་ཡ་ཡ་མེད་མ་མེད་བྱེད་ན་དུས་ཚོད་ལོ་3་འཕྲོ་བརླག་འགྲོ། དངུལ་འཕྲོ་བརླག་འགྲོ་བྱེད་ན་ཨ་ནི་ཀ་རི་ཡར་དེ་དཔེ་ཨ་ནི་མང་པོ་ཅིག་གིས་ཅིག་འཕྲོ་དེ་འདྲའི་འདྲ་བོ་ཅིག་དེ་བྱེད་འགྲོ་གི་འདུག་དེ་བྱེད་ནི་མི་འདོད། གཉིས་ལ་ཨ་ནི་ད་ལྟ་ཁྱེད་རང་ཚོ་གི་ཀ་རི་ཡར་ཀའུན་སི་ལར་དང་དེ་འདྲ་བྱས་ཨ་ནི་ང་ཚོས་ཅིག་ང་ཚོ་ཉམས་མྱོང་གི་ཅིག་སྒང་ནས་མར་བཤད་དུས་ཨ་མི་མང་པོ་ཅིག་ད་ཁོ་རང་ཚོ་མགོ་ཚོས་དུས་ཙམ་པ་ནི་ཨ་ནི་ཅིག་ཀ་རི་ཡར་ཨོ་ཁེ་ད་འདི་རེད་འདུག་བས་རེད་མི་འདུག་བས་ལབ་ཡོད། ཨ་ནི་ང་ཚོ་ད་སྐད་ཆ་དྲིས་ན་འགྲིག་གོ་ར་ག་བ་ཡིན་ནས་ད་ང་ཚོ་ད་ཨོན་ཕིལ་ཡོད་ད་ང་འགྲོ་ད་ལོ་མང་པོ་འདུག་ཨ་ནི་ད་དཀའ་ལས་ག་འདྲས་ཡོད་མེད་ད་དང་པོ་སྤྱིར་བཏང་ནས་དཀའ་ལས་དེ་སྔོན་ལ་བཟོས་ན་མི་ཞེ་དྲག་ཉན་ཉན་འགྲོ་མ་ད་དང་པོ་ཡག་ག་དེ་ཚོ་སྔོན་ལ་གོ་བ་དེ་བྱས་ཨ་ད་འདི་བདེན་པ་རེད། དཀའ་ལས་སྔོན་ལ་བཟོས་ན་ཉན་བྱེད་ཉན་འགྲོ་མ་རེད་བ། ད་ང་ད་འགྲོ། ད་དཔེར་ན་ཆ་བཞག་ན་ད་ངའི་གི་རོལ་འདྲ་བོ་བྱས་ན་ད་ང་ཨེག་ཛེ་ཀུ་ཊིབ་སུ་ཤེབ་འདྲ་བོ་ཆགས་ནས་ད། ཁ་ལག་འདྲ་བོ་ད་ང་ཁ་ལག་འདྲ་བོ་བཟོ་གོ་མ་རེད་ངས་ཀྱི། ཁ་ལག་མ་བཟོས་ནས་ད་ཕལ་ཆེར་ལོ་3་3་དང་ཕྱེད་ཀ་བཞི་འདྲ་བོ་ཅིག་ཁ་ལག་བཟོ་གོ་མ་རེད། ད་ཁ་ལག་ང་ཅིག་མེ་ནེཇ་བྱེད་དགོས། ད་མེ་ནེཇ་བྱེད་དགོས། མེ་ནེཇ་བྱེད་ཡ་འདྲ་བོ་ཅིག་ཡར་མར་ཚང་མ་འདྲ་བོ་ཅིག་འདི་མ་བཟོ། ཁྱི་ཞུ་ཁྱེད་ཉན་འདུག་ཡག་པོ་རེད། ཁྱི་ཉན་དང་ཁྱི་སྐད་ཞིག་གསུངས་དང་། ད་ཨ་ནི། ད་ངས་ཨ་ད་མདོར་བསྡུས་ཅིག་ད་འདི་ལབ་ཡ་འདི་ལ། ད་མེན་འདྲ་བོ་དེ་ལ་ཡ་ད་ཨོབ་ཤན་མང་པོ་ཡོད་ད། ཤེབ་གཅིག་པོ་མ་རེད། ད་ཨོབ་ཤན་ཞེ་པོ་མང་པོ་ཡོད་ད་བྱེད་ཐུབ་ན། ཨ་ནི་ད་འཛིན་གྲྭ་མང་པོ་ཅིག་ད་ལྟ་ག་རེ་ཡོད་ལ་ད་འཛིན་གྲྭ་10་པ་གི་རྗེས་ནས་ག་ལ་བ་རེད། ད་འཛིན་གྲྭ་10་པ་དེ་ད་ཕ་མ་ཁ་ཤས་ཀྱི་བསམ་བློ་འགྲོ་ཡ་ད་འཛིན་གྲྭ་10་པ་ནི་འདི་འཛིན་གྲྭ་10་པ་རྗེས་ནས་འཛིན་གྲྭ་11་12་འགྲོ་ནས་ཆོ་ཡོད་མ་རེད། ཨ་ནི་ད་ཕ་གི་ཁ་ལག་ག་ཅིག་དེ་ནས་བཏང་བཞག་ལ་འཛིན་གྲྭ་10་པ་རྗེས་ནས་ཁ་ལག་གི་འདི་བྱས་སོང་ན། ཨ་ནི་འཛིན་གྲྭ་12་དགོས་ཡ་དཔེ་གལ་ཆེན་པོ་རེད་ག་བ་ཡིན་ནས། ད་ཧོ་ཊེལ་ལ་ཅིག་ད་ཧོ་ཊེལ་ལ་ཡང་ཨེ་འདྲས་ཅིག་ཡོད་རེད། ཨེ་པེན་ཊི་ཤིབ་ལབ་ཡ་ཅིག་ཡོད། ད་ད་ལྟ་དེ་རྒྱ་གར་གྱི་ཁོ་རང་ཚོ་རེད། ཨེ་པེན་ཊི་ཤིབ་ལབ་ན་ད་ལོ་སྔོན་མ་ཡིན་ན་ལོ་3་རེད། ད་ལོ་2་བྱས་ད་དེ། དེ་ཀི་ཅན་ཁོ་རང་རང་གི་ཊེ་ནིང་ཡ་དེ་པུ་ཛ་གི་ད་ལྟ་ལྡི་ལི་གི་པུ་ཛ་གི་ཨན་ཌར་རེད། འདི་བྱས། ཨ་ནི་འོ་དེ་བྱེད་ཡ་ཡིན་ནས་འཛིན་གྲྭ་12་དགོས་དགོས་ད། འཛིན་གྲྭ་12་མེད་ན་ཨེ་ལི་ཇི་བལ་ཡོད། འཛིན་གྲྭ་12་དེ་ཡིན་གཅིག་མིན་གཅིག་བྱེད་དགོས། ད་འཛིན་གྲྭ་10་པ་བྱས་ནས་ཨ་ནི་ཕུཌ་ཀྲེཕ་དང་དེ་འདྲ་བྱས་སོང་ན་ཨ་ནི་རྗེས་ལ་ལས་ཀ་རག་ཡ་དེ་འདྲ་དཀའ་ལས་ཁག་པོ་ཡོད། ག་ཅི་ན་དེང་སང་གི་རྒྱ་གར་ནང་ལ་ཡིན་ནའི་རེད། ད་IHM་ཐོན་མཁན་སྤུ་གུ་ཌིག་རི་ཐོན་མཁན་སྤུ་གུ་མང་དེ་མང་དྲགས་ནི་ཨ་ནི་ལས་ཀ་རག་ཡ་ལས་པའི་ཏེས་ཅིག་ད་དཀའ་ལས་ཁག་པོ་འགྲོ་ཆོག་རེད་ད། དེ་བྱས་ནས་སྤུ་གུ་ལོ་3་བྱས་པའི་རྗེས་ལ་ཧ་འདི་ཨ་ནི་ཨོ་ནར་སི་བྱས་ནས་ལོ་2་ཡང་སྐྱོར་བྱས་ནས་དེ་འདྲ་བྱེད་དགོས། ད་ལས་ཀ་འདི་བྱས་པའི་རྗེས་ལ་ཨ་ནི་ལས་ཀ་གི་ཏེས་ཅིག་དཀའ་ལས་ཡོད་དུས་ཚང་མ་ནི་ཡང་མར་འགྲོ་ཅིག་ཡོང་མ་གི་ཡང་འདྲ་ད་ཝ་ནི་ཡང་ད་ང་ཚོ་གི་ཡང་ད་གི་ཤེཕ་གི་འགྲོ་སྐོར་ལས་ན། Commis 3, 2, 1, DCDP, CDP, Junior Sous Chef, Sous Chef, CDC, ཨ་ནི་Executive Sous Chef, Executive Chef ལབ་ད་ཨེ་འདྲ་ལེ་ཝལ་མང་པོ་ཡོད་རེད། ཨ་ནི་ད་ལས་ཀ་གི་ད་དེ་འདི་ཡོད་པའི་སྐབས་སུ་མི་འདི་ཨ་ནི་མི་འདི་འདི་ཚོ་ལ་དཔེ་ཨ་ནི་དཀའ་ལས་འདྲ་བོ་ཡོད་རེད། ད་ཡང་མི་འདི་ཨེ་འདྲ་མང་པོ་ཅིག་བྱས་ནས་ད་ཡང་སོ་སོ་ལ་ཌི་པེན་ཌི་ད་སོ་སོ་གི་མི་འདི་ཊེ་ལེན་ཊི་སོ་སོ་གི་དངོས་གནས་ཁོ་རང་ག་ལ་བར་སོ་སོ་གི་མི་འདི་མི་ལ་ཡ་རབས་བྱས་ཡ་རབས་སྤྱོད་བཟང་བྱས་འདི་འདྲས་བྱས་སོང་ན་ཡང་སོ་སོ་གི་མི་འདི་པྲོ་མོ་ཤན་དང་འདི་ཚོ་མི་འདི་ཁྱད་པར་ཞུ་འགྲོ་ད་ཉན་དགོས་ཡ་ཅིག་བྱས་མི་གི་ཉན་ཐུབ་ཀྱི་ཡིན་ན་སག་སེ་སི་ཡོད་རེད། ད་110%་སག་སེ་སི་ཡོད་རེད། མི་གི་བཤད་དེ་ཉན་ཐུབ་ན་ཧར་ཌི་ཝརཀ་ཨོ་ཁེ། ཨ་ནི་ད་པེ་ཤེན་ད་དགོས་རེད་བ། ད་དེ་ག་རང་རེད། མི་ཡིན་བ། ད་དེ་ཚོ་ཡོད་ན་ཡིན་ཏན་ཏན་སག་སེ་སི་ཡོད་རེད། ད་རྒྱ་གར་ད་ལྟ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་རྒྱ་གར་གྱི་སྤྱི་ཚོགས་ནང་ལ་བསྡད་ནས་ང་ཚོ་ལ་གོ་སྐབས་དེ་འདྲའི་ཡག་པོ་ཅིག་ཡོད་རེད། ཨ་ནི་གལ་ཀུ་ཅིག་ག་ལ་འོ་ར་ད་རྙོག་དྲ་དེ་འདྲ་ཡོད་མ་རེད། ད་ང་འདྲ་བོ་ཅིག་ན་ད་ལྟ་འདྲས་ཀྱི་མི་གི་སྒང་ལ་མར་བཤད་དགོས་དུས་ཙམ་པ་ལ་ང་གལ་དེ་འདྲས་ང་ད་བར་དུ་ལོ་སྟོང་ལ་དེ་ང་ལ་ཅིག་ག་ལ་འོ་ར་ཌི་ཕ་རེན་ཤི་ཨེཊ་འདྲ་བོ་དེ་འདྲ་བྱེད་རྒྱུ་དེ་འདྲ་ཁྱོན་རང་མེད། ང་རང་གི་ཨོ་ཐོ་རའིཛ་འདྲ་བོ་ག་རེ་ཡོད་རྒྱུ་དེ་ང་རང་གི་ཌི་སི་ཤན་ལེན་དེ་འདྲས་གལ་ཀུ་ཅིག་དེ་འདྲས་སྣང་ཆུང་བཏང་ཡ་འདྲ་བོ་དེ་འདྲས་གལ་ཀུ་ཅིག་ཡོད་མ་རེད། ད་དེ་འདྲས་དེ་བཞིན་དེ་བྱས་ནས་བྱས་སོང་ན་སོ་སོ་རང་གིས་བྱེད་ཀྱི་ཡིན་ལབ་ན་ད་བྱེད་ཏན་ཏན་སག་སེ་སི་ཡོད་རེད། ད་དེ་110% yes, it will take some time. ཨ་ནི་མི་འདི་སག་སེ་སི་ཡོད་རེད། ད་དེ་སོ་སོ་གི་མང་པོ་བྱས་ནས་སྐད་ཆ་དྲིས་ག་འདྲས་བྱེད་དགོས་འདུག་ག་འདྲས་བྱེད་དགོས་འདི་ང་རང་ཏག་ཏག་འདི་འདྲས་བྱས་སོང་ན་སག་སེ་སི་ཡོད་རེད། འཛིན་གྲྭ་12་ཐོན་ཡ་དེ་བྱས། IHM་བྱེད་ཐུབ་ན་ཡིན་གཅིག་མིན་གཅིག་བྱེད་ཡ་དེ་བྱས། དེ་ཌིག་རི་ཀོར་སི་བྱས། ཨ་ནི་དེ་བྱས་ཨ་ནི་ཊེ་ནིང་དེ། ད་ ཊེ་ནིང་དེ་ཡག་པོ་བྱེད་དགོས། ད་ཊེ་ནིང་དེ་ཌི་པེན་ཌི་རེད། ད་ཊེ་ནིང་ལ་ཁྱེད་རང་སག་སེ་སི་ཆགས་སོང་ན་སུ་ཡིན་ནའི་ད་ལོ་ཆུང་བ་དེ་ཚོ་ཨ་ནི་ཆགས་ན་ཨ་ནི་ཡག་ཤོས་རེད། ད་ཐུ་རུ་བྱེད་ཐུབ་རེད། ཊེ་ནིང་གི་ཧ་གོ་ཊེ་ནིང་ཡག་པོ་བྱེད་མ་ཐུབ་ན་ཨ་ནི་ཡོད་མ་རེད། ད་ཊེ་ནིང་འགོ་ཚུགས་རེད། ད་དེ་ག་རང་ཨ་ནི་ད་དེ་མདོར་བསྡུས་འགྲོ་ཅིག་ཨེ་འདྲས་འགྲོ་ཅིག་ཡིན། ལགས་སོ། ད་ལྟ་བློ་བདེ་ལགས། ད་ང་འགྲོ་ཆ་མཚོན་ན་ར་ད་ལྟ་དེ་ད་ཤེཕ་ལབ་ཡ་དེ་སྔོན་མ་ཡིན་ན་ངེད་ཀྱི་ད་IHM་ལབ་ཡ་རོ་ད་IIHM་ལབ་ཡ་དེ་འདྲས་བྱེད་དགོས་ཡ་གི་ད་ཨེན་ཊྲེན་སི་བཏང་དགོས་ཡ་ལབ་ཡ་རོ་ད་དེ་འདྲས་ཀྱི་བསམ་བློ་ཅང་མེད། ད་རྩ་བ་ས་རྐྱང་རེད་ང་རེད། ད་ང་འགྲོ་དེ་འདྲས་ག་ཚོད་ཡོད་ར་ཅིག་ཚང་མ་ཡི་ད་ཡག་པོ་ཤེས་འགྲོ་གི་རེད་བསམ་གི་འདུག་གོ་ཚུད་གི་རེད་བསམ་གི་འདུག་ར། ཨ་ནི་བློ་བདེ་ལགས་བཀའ་འདྲི་ཞུ་ཡ་ཅིག་ག་རེ་འདུག་ལབ་ན་ར། ད་མང་པོ་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་ད་ཤེཕ་གི་པོ་རོ་ཕེ་ཤན་འདིའི་ནང་ལོགས་ལ་འགྲོ་ཡ་ག་ཅིག་ཆ་རྐྱེན་ཚང་ཡོད་རེད། ཅིག་ཁོ་རང་ལ་ག་ལབ་ད་པར་སོ་ན་ལི་ཊི་རེད། ཁོ་རང་ཀོ་ལི་ཊི་རེད། ཚང་མ་མཐུན་གྱི་ཡོད་རེད་ད། ཡིན་པ་ཡིན་ན་ང་རང་ཚོ་བོད་པའི་གཞོན་སྐྱེས་འདི་གའི་གི་སྐྱོན་དེ་ག་ལབ་ན་དཀའ་ངལ་དེ་བདེ་བ་ཆུང་ཆུང་དེ་ལ་ཆགས་ནས་ད་བདེ་བ་ཆེན་པོ་དེ་བསམ་བློ་བཏང་མ་ཐུབ་ནས་གང་ལྟར་ཁོ་གདོང་ལེན་བྱེད་མ་ཐུབ་ནས་མང་པོ་ཅིག་ག་རེ་བརླག་འགྲོ་ཡ་ཅིག་དེའི་གནས་སྟངས་ཆགས་འགྲོ་གི་འདུག་ད་ངས་བློ་བདེ་ལགས་ལ་ཅིག་བཀའ་འདྲི་ཞུས་དེ་ག་རེ་ཡིན་ལབ་ན་ར། བློ་བདེ་ལགས་ཀྱི་ད་པོ་རོ་ཕེ་ཤ་ནལ་ཇར་ནི་དེའི་ནང་ལོགས་ལ་ཅིག་བྱེད་བཞིན་པའི་སྐབས་སུ་རེད། ཅིག་དཀའ་ངལ་དེ་འདྲ་གི་འཕྲད་ཡོད་ན་ལབ་ཅིག་ཨ་ནི་དཀའ་ངལ་འཕྲད་ཡོད་པ་ཡིན་ན་དཀའ་ངལ་དེ་གདོང་ལེན་ག་འདྲ་བྱེད་ཡིན་ལབ་ཅིག་ར། དེ་ད་ང་རང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་ལ་ཅིག་ཨའི་ཌི་ཡ་རག་ཡ་ཆེད་དུ། ད་ཁྱེད་རང་གི་དྲི་བ་དེ་ཡག་པོ་བྱུང་སོང་། ད་མང་ཆེ་ཞིག་ད་དེ་ག་རང་རེད། ཤེཕ་ལབ་ན་དཔེ་ཅིག་དེ་རུ་ད་ང་ལོ་19་དེ་གམ་གྱི་ལས་ཀ་བྱས་ནས་ཉམས་མྱོང་ད་ངས་དང་པོ་འགོ་བཙུགས་དུས་ཀྱི་ངས་ཀྱི་རོབ་ཙམ་བཤད་སོང་ནམ་ད། ད་དང་པོ་ང་ཏཱཇ་ལ་ད་ག་ལབ་དགོས་རེད། ང་ལ་ཀི་ལབ་དགོས་རེད། ད་ང་ཏཱཇ་ཧོ་ཊེལ་འདི་ཚང་མ་ནི་ཏཱཇ་དང་ཨོ་བྷ་རོའི་ལབ་ཡ་དེ་ད་ལོ་19་སྔོན་ལ་ཚང་མ་ད་མི་མང་པོ་ཅིག་གི་ཁ་ལ་མི་འདུག་ཏཱཇ་དང་ཨོ་བྷ་རོའི་འདྲ་བོ་མ་ཤེས་མང་པོ་ཅིག་ཧོ་ཊེལ་ཕའིབ་སི་ཊར་ཞེ་དྲག་ཧ་གོ་མ་རེད་ར། ད་དུས་དུས་ཚང་མ་ནི་ད་ཀེམ་པས་ལ་སླེབས་དུས་ཚང་མ་ནི་ཨིན་ཊར་བིའུ་སླེབས་དུས་ཚང་མ་ནི་ད་ཇི་ལྟར་ནི་སོ་སོ་ག་རེ་གོ་ལ་སོ་སོ་ཏེས་ཁ་བདེ་བོ་འདྲ་བོ་ཅིག་དགོས་གོ་ད། ཁ་བདེ་བོ་མིན་ས་འདི་ཁ་བདེ་བོ་ལབ་དགོས་མ་རེད་ད། ཅིག་མང་པོ་ཅིག་སོ་སོ་གི་རི་སར་ཆི་འདྲ་བོ་བྱས་ནས་མི་འདུག་ཤེས་ས་གོ་ད། དེ་དུས་ཚང་མ་ནི་ཨ་ནི་ཁོ་རང་ཚོ་ཨིན་ཊར་བིའུ་སླེབས་དུས་ཚང་མ་ནི་ཏཱཇ་འདྲ་བོ་ཅིག་ད་ང་ཊེ་ནིང་འདྲ་བོ་ཅིག་ལ་ཚང་མ་ནི་ཨ་ནི་ང་རང་ཚོ་ད་ང་ཚོ་སྤུ་གུ་30་འདྲ་བོ་ཅིག་བྱས་ནས་ཡིན་ནའི་ད། ང་རང་ཚོ་གི་བོད་པ་སྤུ་གུ་གསུམ་འདྲ་བོ་ཅིག་ཏཱཇ་རང་རག་ད་ང་ཚོ་ཏཱཇ་ལ་རག་ཏཱཇ་ལ་རག་ནས་རྒྱ་གར་སྤུ་གུ་གཉིས་འདྲ་བོ་ཡོད་མ་རེད། ད་40་ནས་འདི་ག་ང་ཚོ་སྤུ་གུ་ལྔ་ཙམ་ཞིག་རག་ཡོད་མ་རེད་ཏཱཇ། ད་ཁོང་ཚོའི་ཁ་ཆེ་ལབ་ན་ཀེམ་པས་ཁོ་རང་ནི་ལོ་གསུམ་པ་དེ་ལ་ཁོང་ཚོའི་ཁ་ཆེ་རེད། ཀེམ་པས་ད་ཧོ་ཊེལ་ཏཱཇ་ཨོ་བྷ་རོའི་ཤང་རི་ལ་མེ་རི་ཡཊ་ཇེ་ཌབ་ལིའུ་དེ་ཚོ་སླེབས་ཀྱི་རེད། ད་ཁོ་རང་ཚོ་མི་སྤུ་གུ་དགོས་ཡ་ཆེད་དུ། དེ་ཆེ་འདི་ནས་ཏཱཇ་ལ་ཅིག་ཊེ་ནིང་འདྲ་བོ་བྱེད་དུས་ཚང་མ་ནི། ད་ནམ་རྒྱུན་ནས་སྤྱིར་བཏང་ནས་ཆུ་ཚོད་གཉིས་གསུམ་འདྲ་བོ་ལངས་ནས་ལས་ཀ་འདྲ་བོ་བྱེད་བསྡད་ན། ཨ་ནི་ད་ཞེ་པོ་འདྲ་བོ་ཚོར་རོགས་ད། ད་དུས་དུས་ཚང་མ་ནས་ཨ་ནི་ཅིག་ཞོགས་ཀས་ཆུ་ཚོད་སྤྱིར་བཏང་ནས་ཨ་ནི་རེ་སི་ཊོ་རན་ཊི་སྒོ་ཕྱེ་དུས་ཆུ་ཚོད་10་ཕྱེ་དུས་ཚང་མ་ནས། ཨ་ནི་ད་སླེབས་དགོས་གོ། ད་ང་ཚོ་ད་ང་ཊེ་ནིང་འདྲ་བོ་བྱེད་དུས་ཚང་མ་ནས་ཨ་ནི་ཆུ་ཚོད་10་པ་ཟིན་སླེབས་དགོས་གོ། ཨ་ནི་སྤྱིར་བཏང་ད་སི་ཊེན་ཌར་ཌི་འདྲ་བོ་བྱེད་ད་ཟ་ཁང་འདི་ཚོ་ཆུ་ཚོད་11་ནས་སྒོ་ཕྱེ། ཨ་ནི་དགོང་དག་ཆུ་ཚོད་12་ལ་སྒོ་རྒྱག་གོ། ད་ཨེ་འདྲ་འདྲ་བོ་ཅིག་དེ་བྱེད་དུས་ཚང་མ་ནས་ཨ་ནི་ད་དང་པོ་ཊེ་ནིང་ག་ཚོ་ང་རང་ད་ཟ་ཁང་ཁོང་ཚོ་ད་ག་རང་མང་པོ་ཡོད་རེད། ཨིན་ཌི་ཡན་ཡོད་རེད། ཨི་ཊ་ལི་ཡན་ཡོད་རེད། ཡུ་རོ་པི་ཡན་ད་འདྲ་མི་འདྲ་མང་པོ་ཡོད་རེད། དེ་ནང་ད་ང་རང་གི་ཤེཕ་དེ་ལ་ཁོ་རང་ཚོ་ལ་ལབ་ནས་ད་ང་ཀུ་ཅི་ཀུ་ཅི་ང་ཅའི་ནིས་རང་ལ་བྱེད་ཀྱི་ཡིན། ཁོང་ཚོའི་ཁ་ཅིག་ལབ་ན། ད་རིང་ཨིན་ཌི་ཡན་ལ་ཧབ་ཏ་གཉིས་བཞག་ཀོན་ཊི་ལ་ཧབ་ཏ་གཉིས་བཞག་ཧའུ་སི་ཀི་པིང་ལ་བཞག་ཕ་རོན་ཊི་ཌེ་སི་ཀི་ལ་བཞག་ཨ་ནི་མི་འདུག་ད་འདྲ་མི་འདྲ་ལ་སྐོར་ར་རྒྱག་དུས་ཙམ་པ་ནི་ཤེས་ཡ་ཞེ་དྲག་ཡོད་མ་རེད། འདི་དུས་ཙམ་པ་ནི་ང་རང་འུ་ཚོ་འགྲོ་རྒྱག་ནི་ཨ་ནི་ཅའི་ནིས་རང་བཞག་ད་ངའི་དམིགས་ཡུལ་ག་རེ་ལབ་ན་ངས་ཟླ་བ་དྲུག་འདི་ནང་ལ་ཊེ་ནིང་འདི་ནང་ད་ང་རང་འདི་ག་རང་སི་པེ་ཤ་ལའི་ཛི་གི་གཅིག་ལ་བྱེད་དགོས་ན་ཨ་ནི་ང་རང་གི་འདི་བྱེད་ཀྱི་ཡིན་ལ་ད་ང་རང་གཉིས་འདི་ག་རང་ཡོད་རེད། ཨ་ནི་འདི་བྱས་ནས་ད་སྤྱིར་བཏང་ནས་ནམ་རྒྱུན་ནས་ཁོང་ཚོ་གི་མི་འདུག་མང་པོ་ཅིག་འདི་དགོས་གོ་ལབ་གོ་ཁོང་ཚོ་གི་ག་ལ་ཨེགས་པོ་ཇར་མང་པོ་ཅིག་དགོས། ད་འདི་ངས་སྤྱིར་བཏང་ད་ངས་ང་རང་ད་ལྟ་བསམ་བློ་བཏང་ཚང་མ་ངས་ཏོག་ཙམ་ནོར་འཁྲུལ་འདྲ་བོ་བྱས་ཤག་ག་ཟེར་ན་ཁྱེད་རང་པོ་ཟི་ཤན་ཡར་ག་ཚོད་སླེབས་ན་ནོ་ལེཇ་ཚང་མ་དགོས་དགོས་པ་རེད། ད་ཡིན་ནའི་ད་དུས་དུས་ཚང་མ་ནས་ཞེ་དྲག་གི་གའི་ཌེན་སི་འདྲ་བོ་དེ་འདྲ་ཞེ་དྲག་མེད་པའི་རྐྱེན་གྱིས་ཨ་ནི་འདི་འདྲ་བོ་ཅིག་བྱས་ཊེ་ནིང་བྱེད་དུས་ཚང་མ་ནས་ད་ཊེ་ནིང་ངས་ལབ་ད་མང་པོ་ཅིག་གི་འདི་ལབ་རེད། ཆུ་ཚོད་14་15། ཨ་ནི་ད་ཁྱེད་རང་ཚོ་ད་ལས་ཀ་ངས་ལབ་ས་དེང་སྔོན་མ་སྐབས་སུ་ཡིན་ན་ད་ལས་ཀ་དེ་ཚོ་བ་གི་ལས་ཀ་བྱེད་མཁན་དེ་ཚོ་ད་ང་ཚོ་ཊེ་ནིང་ཡིན་དུས་ཙམ་པ་ང་ཚོ་ད་KST་ལ་ད་ཀི་ཅན་སི་ཊུ་ཝར་ཌིང་ད་གཅིག་པ་ད་ཁྱེད་རང་སུ་གཅིག་གིས་ད་ཁྱེད་རང་ད་ཝེ་ལིའུ་ག་རེ་ཡོད་ན་ད་ཁྱེད་རང་ད་འདི་བྱེད་པ་ཅིག་ལ་བཀའ་བཀྱོན་བཏང་གི་རེད། ད་འདི་བྱེད་ལབ་གི་རེད། ད་དེ་ད་སོ་སོ་སི་མཱར་ཊི་དགོས་རེད་ད། ད་སྔོན་མ་ད་ལོ་བར་ད་ངས་ང་རང་ག་བཤད་སོང་སི་མཱར་ཊི་དགོས་རེད། ཞོགས་ཀས་སྔ་པོ་སླེབས་དུས་ཙམ་པ་ད་ང་ཚོ་དེ་ཕ་གི་ཤེཕ་13་14་ཡོད་རེད། ཅའི་ནིས་ནང་ལ། Tea House of the August Moon ད་ཏཱཇ་པེ་ལེས་ད་དེ་ཚོ་ལྡི་ལི་གི་ཅའི་ནིས་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ཡོད་རེད་ད་དེ། ད་ང་ཞོགས་ཀས་ཆུ་ཚོད་ང་རང་11་སླེབས་དགོས་རེད་དེ། ཡིན་ནའི་ཆུ་ཚོད་10་པ་ལ་ཕྱིན། 10་པ་ལ་ཕྱིན་ཚུན་དུ་ཨ་ནི་ཚང་མ་ཁོང་ཚོ་ ལོ། ཨིན་ཊར་ནེཊ་ར། ཁོ་མ་ཅིག་ག་ས་ལས་ལས་གསུང་དང་མུ་མཐུད། ལགས་སེ། ད་འོ་དེ་འདྲ་བྱེད་དུས་ཙམ་པ་ནི་ཨ་ནི། གསུང་དང་གསུང་དང་། ཨ་ནི་ཤེཕ་དེ་ཚོ་ཚང་མ་ཡོད་དུས་ཙམ་པ་ཁོ་ཚོ་ཚང་མ་ལ་ཇ་དེ་ཚོ་གྲ་སྒྲིག་བྱས། བྷི་རེག་ཕ་སི་ཊི་དེ་ཚོ་བྷི་རེཌ་པ་ཀོ་ར་འདྲ་བོ་དེ་འདྲ་བཟོས་ཏེ་གྲ་སྒྲིག་བྱས་ནས་ད་ང་ཤིང་དགོས་ཀྱི་ར་ཁོ་ཚོ་རྩ་ནས། མི་མཁས་པོ་ཅིག་ཤེས་དགོས་རེད། དེ་འདྲའི་ད་ག་ལ་བར་ཞེ་པོ་ཅིག་ད་ཨེ་ཊི་ཊིའུ་ཌ་འདྲ་བོ་ཅིག་ད་ང་ཨིན་སི་ཊི་ཊིའུ་ནས་ལེན་ཞེ་པོ་དེ་འདྲ་ཅིག་ཨ་ཅེ་ན་ཤེས་ཀྱི་མ་རེད་བ། ཤེས་ཡག་དེ་ཁོང་ཚོ་ཏང་ཏང་ཤེས་དགོས་རེད། ཨེ་འདྲའི་འདྲ་བོ་ཅིག་དཀའ་ལས་རྒྱག་ནས་ཅིག་བྱེད་ཆུ་ཚོད་ད་ཁོང་ཚོའི་ལས་ཀ་སྤྱིར་བཏང་ནས་བྷི་རེག་འདྲ་བོ་ཅིག་ཡོད་རེད། ཆུ་ཚོད་3་པ་ནས་7་པ་བར་དུ། ཨ་ནི་ཁོང་ཚོས་ལབ་ཀྱི་རེད། ད་ཁྱོད་འདི་བྱེད་འདི་བྱེད་ཅ་ལག་དེ་ཚོ་ཚང་མ་མ་ནི་ཡར་ལེན་ཤོག་ཨ་ནི་མི་འདི་དུས་ཚང་མ་ནི་ཨ་ཊ་དེ་འདྲ་ཡོད་རེད། ད་ཊོ་ལི་དེ་འདྲ་ཡོད་རེད། ཊོ་ལི་དེ་འདྲ་ཁྱེད་ཚོ་ཨ་ཊ་བོ་རེ་འདྲ་བོ་དེ་འདྲ་མི་འདི་འདྲ་500 200 300་དེ་འདྲ་ད་དེ་འདྲ་བཞི་ལྔ་དེ་འདྲ་དབོར་སྣུམ་དེ་ཚོ་དབོར། ད་ཁོང་ཚོས་ལབ་ཀྱི་རེད། ད་འདི་བྱེད་འདི་བྱེད་ད་བྷི་རེག་དེ་འདྲ་ཁྱོན་ཡོད་མ་རེད་ད། ཨ་ནི་ཨེ་འདྲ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 ་ཁྱོན་དཀའ་ལས་འདྲ་བོ་བྱས་ན་ཨ་ནི་མཚམས་མཚམས་ལས་ཀ་ཡར་མར་འགྲིག་མ་འགྲིག་ལ། ཨ་ནི་བཀའ་བཀྱོན་དེ་འདྲའི་དཔེ་སྡུག་ཅག་དེ་འདྲ་བཏང་བྱེད་དུས་ཙམ་པ་ཨ་ནི་སེམས་པ་སྐྱོ། ཨ་ནི་ག་ལབ་དགོས་རེད། མང་པོ་ཅིག་ད་ང་རང་དྲན་ཡས་ཅིག་ལ་ད་ངས་ཀྱི་ད་ཉི་མ་གཅིག་ང་ལ་ཁོང་ཚོས་བཀའ་བཀྱོན་དཔེ་མང་པོ་བཏང་སོང་། ཁྱོད་རང་བྱེད་ཀྱི་ཡིན་ན་བྱེད། བྱེད་ཀྱི་མེད་ན་ཁྱོད་རང་རིག་ཤ་བཏང་ཤོག་ཨེ་འདྲ་ཨེ་འདྲ་ལབ་ཀྱི་རེད། ཁོང་ཚོས་བཀའ་བཀྱོན་བཏང་ནོར་འཁྲུལ་འདྲ་བོ་ཏོག་ཙམ་བྱུང་སོང་ན། ཨ་ནི་སེམས་པ་ཞེ་པོ་སྐྱོ་ནས་ཨ་ནི་མ་གི་ད་ལོ་ཀར་ཡོད་རེད། ད་ང་ཚོ་ལོ་ཀར་འགྲོ་ནས་ཨ་ནི་མིག་ཆུ་འདྲ་བོ་བཏང་བྱས་ནས་ད་མི་འདྲ་མང་པོ་ད་དེ་འདྲ་མང་པོ་བྱུང་ཚར། ད་ང་ཚོ་ཨ་ནི་ཡར་ཡོང་ད་སོ་སོའི་མེད་ད་འདི་བྱེད་ཀྱི་ཡིན། ད་འདི་ང་རང་རང་བྱེད་འདི་ལབ་པ་ལ་ག་རེ་ཁྱད་པར་ཡོད་རེད། ད་སོ་སོ་ཤེས་ངེས་རེད། ཨ་ནི་ཡིན་ད་ཡིན་ན་ད་སོ་སོ་གི་མུ་འདྲ་ཞིག་ཐོན་ནས་ཕྱིན། ད་འདི་ཉི་མ་གཅིག་ཉི་མ་གཉིས་མ་རེད། ད་ཀོན་ཊི་ནིའུ་ཟླ་བ་6་བྱེད་ཚོད། ཨ་ནི་ད་མི་གི་ཨ་ནི་སོ་སོ་ཤེས་ཡ་ཡོད་རེད། ཁོ་ཚོ་མི་དེ་ཚོ་བྷི་རེག་སྐབས་སུ་ཁོ་ཚོ་འགྲོ་རུ་ཨ་ནི་སོ་སོ་སྦྱང་ཡ་དང་ཤེས་ཡ་དང་དེ་འདྲས་ཡོད་རེད། ཨ་ནི་ད་དེ་འདྲས་འདྲ་བོ་དཀའ་ལས་འདྲ་བོ་ཅིག་ད་དེ་ཚོ་འདྲ་བོ་ཅིག་ཡོད་རེད། ད་དེ་འདྲས་འདྲ་བོ་ཅིག་བྱས་ནས་ཡ་ཅིག་སླེབས་དུས་ཙམ་པ་ནི་མི་དེ་འདི་མ་ཚད་ད་མང་པོ་ཡོད་རེད། ད་དཀའ་ལས་འདྲ་བོ་ཅིག་བྱས་ན་སོ་སོ་གི་ད་བྱེད་མ་ཐུབ་ཨེག་སེབ་བྱེད་མ་བྱེད་འདྲ་བོ་ཅིག་རེད། ཨ་ནི་ཨེ་འདྲས་འདྲ་བོ་ཅིག་ད་དེ་འདྲས་འདྲ་བོ་ཅིག་ཊེ་ནིང་དེ་ཡག་པོ་ཅིག་བྱས་སོང་ན་སོ་སོ་ལ་ད་ལས་ཀ་གི་ཇོབ་གི་ཅིག་སླེབས་སོང་ན་ཨ་ནི་སོ་སོ་ལ་རི་སི་པོན་སི་བི་ལི་ཊི་ཅིག་སླེབས་ཀྱི་རེད། ད་འདིའི་རྗེས་ནས་ལས་ཀ་ར་ད་ངས་ཀྱི་ད་ག་རང་བྱེད་རོགས། ངས་ད་ཅིག་གི་ད་ངས་ཊེ་ནིང་ཚར་བ་ད་ངས་ཧ་གོ་གོ་ཊེ་ནིང་ཚར་བའི་རྗེས་ན་མང་པོ་ཅིག་ཁ་ར་ཊེ་ནིང་ཚར། Training certificate is not important. སར་ཊི་ཕི་ཀེ་ཊི་ཁྱེར་ནས་ག་པར་འགྲོ་གི། སར་ཊི་ཕི་ཀེ་ཊི་ཊེ་ནིང་སར་ཊི་ཕི་ཀེ་ཊི་ཁྱེར་ནས་ལས་ཀ་རག་མ་རེད། དང་པོ་ག་རེ་བྱེད་དགོས། ད་IHM ང་ཚོ་ད་གཞོན་སྐྱེས་དེ་ཚོ་ད་IHM བྱེད་བཞིན་པ་དེ་འདྲས་ཡོད་རེད། ད་དཔེ་མང་པོ་ཡོད་རེད། དེ་ཚོ་ལ་མི་འདོད་ངས་ཀྱི་ད་ངས་འདི་རི་ཀུ་ཨེ་སི་ཊི་ལབ་ཀྱི་ཡོད། ཊེ་ནིང་ཡག་པོ་བྱེད། སོ་སོའི་གི་རེ་པུ་ཊེ་ཤན་བཞག་ཕ་གི་ལ་བྱས་ན་ཡིན་གཅིག་ལམ་སང་ཊེ་ནིང་རག་སར་ཊི་ཕི་ཀེ་ཊི་ཁྱེར་ནས་མར་འགྲོ་ཡ་ཡོད་མ་རེད། ཊེ་ནིང་རག་སོང་ན་ཕ་གི་ལ་མི་འདི་ལས་ཀ་རག་ཡ་གི་ཅན་སེ་སི་ལ་མི་འདི་སོ་སོ་གི་མི་འདི་འདི་གོ་འདི་བྱེད་དགོས་གོ། ཕ་གི་ལ་མི་དེ་ཚོ་སྒང་དེ་ཚོ་ལ་སྐད་ཆ་བཤད། ཁ་སྙན་པོ་བྱས། ཨ་ནི་ཉན། ལས་ཀ་ག་རེ་བྱེད་ག་ལབ་དགོས་མ་ལབ་དགོས་ཉན། སོ་སོས་བྱས། པད་ཀར་ཡིན་དང་ཡིན་ལ་བྱས་སོང་ན་ཨ་ནི་ས་ཆ་འདི་ག་རང་ལ་ཅིག་བེ་སི་བཙུགས་སོང་ན། ཨ་ནི་དེ་ནས་ཡར་འགྲོ་ཡ་གལ་ཆེན་པོ་རེད། ངས་ཀྱི་ད་ག་རང་བྱེད་རོགས། ངས་ཧ་གོ་གོ། ད་ང་ཟླ་བ་6་རྗེས་ནི་ང་ལྡི་ལི་འདྲ་བོ་ལ་ས་ཆ་དེ་འདྲས་ལ་ངོ་ཤེས་པ་དེ་འདྲས་གང་ཡོད་མ་རེད། ང་སར་ཊི་ཕི་ཀེ་ཊི་ཁྱེར་ནས་སང་ཉིན་ལས་ཀ་སུས་སྤྲད་ཀྱི་རེད། ང་སུ་ངོ་ཤེས་གོ་རེད། ངོ་ཤེས་མཁན་ཡོད་མ་རེད་ཅེས། ང་ཊ་རའི་ཡལ་སྤྲད་ཡ་ལའིག་ཡོད་རེད་བས། དེ་འདྲས་གང་མེད་ར། ས་ཆ་དེ་ག་རང་བྱས་ནས་ངས་ཀྱི་ད་ག་རང་བསྡད་ནས་ངས་ཀྱི་ལོ་2་ཡང་བསྐྱར་ཊེ་ནིང་བྱེད་རེད། ཨེ་པེན་ཊི་ཤིབ་ལབ་ཡ་ཅིག་ཡོད་རེད་བ། དེ་བྱེད་རེད། ད་ངས་འདི་བྱེད་དགོས་ཡའི་རྒྱུ་མཚན་འདི་ཡོད་རེད། ཡིན་གཅིག་མིན་གཅིག་ང་ལ་བྱེད་དགོས་དུས་དུས་ཙམ་པ་ལ་ང་ལ་པེ་ཤ་ཁོ་ཚོས་སྤྲད་དགོས་མ་རེད། འདི་ཡ་ཊེ་ནིང་རེད། སྒོར་མོ་1500་ཞིག་སྤྲད་དགོས་རེད། ད་འདི་1500་དེ་གལ་ཁུ་ཅིག་ཡོད་མ་རེད། ད་ངས་ཀྱི་བསམ་བློ་འདི་བཏང་མ། ང་ལས་ཀ་གི་བསམ་བློ་བཏང་ཡོད་མ་རེད། ང་རང་རང་གི་འདི་བྱས་ཤག་འདི་ཀོན་ཊི་ནིའུ་འདྲ་བོ་ཅིག་བྱས། ད་སོ་སོ་གི་ས་ཆ་གཅིག་ལ་བསྡད་སོང་ན་ས་ཆ་དེ་མགོ་ཚོས་ཀྱི་རེད། མི་དེ་ཚོ་གི་ག་རེ་ཡིན་མེད་དེ་མགོ་ཚོས་ཀྱི་རེད། ཨ་ནི་སོ་སོ་གི་ཊ་རའི་ཡལ་སྤྲད་ཡ་འདྲ་བོ་བྱས། སོ་སོ་ཀོན་ཕི་ཌེན་ཊི་ཆགས་ཀྱི་རེད། Until and unless you are, I mean, confident enough to trial འདྲ་བོ་ཅིག་སྤྲད་ཕ་གི། ད་ག་ལ་ལས་ཀ་ཅིག་འཚོལ་ག་འགྲོ་ན་དང་པོ་ལ་སོ་སོ་མི་འདི་ཅིག་བཟོ་ཡས་ཀྱི་འདི་མི་འདི་ཅིག་དགོས་གོ་སོ་སོ་ལ། ཅིག་ཀོན་ཕི་ཌེན་ཊི་དེ་མེད་སོང་ན་ལས་ཀ་ག་བ་ཡིན་ན་རག་གི་མ་རེད། སར་ཊི་ཕི་ཀེ་ཊི་འཁྱེར་འགྲོ་ན་ཨ་ནི་ཡོད་མ་རེད། སར་ཊི་ཕི་ཀེ་ཊི་ཨིན་ཊར་བིའུ་ལ་ལྟ་གི་རེད། མ་གཞི་ང་ཚོ་གི་མེན་དེ་ཤེཕ་བྱེད་ཡ་ན་དེ་བྱེད། དེ་བྱས་ནས་ད་གཞོན་སྐྱེས་ད་ལྟ་ཊེ་ནིང་ལཱསི་ཊེ་ནིང་དེ་འདྲ་བྱེད་དགོས། ཐར་ཌི་ཡར་བྱེད་ཀྱི་ཡོད་ན་ཨ་ནི་ཕ་གིར་སོ་སོའི་རེ་པུ་ཊེ་ཤན་བཞག་ཕ་གི་རང་ལ་ཨ་ནི་གཅིག་གོ་སྐབས་འདོད་མི་འདོད་ཨ་ནི་གལ་ཡོད་མ་རེད། ཟླ་བ་གཉིས་གསུམ་གཅིག་ཁོ་རང་ཚོ་ལབ་ཨ་ནི་ང་ཨེ་འདྲས་པེ་ཤག་མི་དགོས། གལ་ཀུ་ཅིག་མི་དགོས། ང་ཨེ་འདྲས་བཞག་རོགས་བྱེད་ད་ཟེར་འདི་ཨེཆ་ཨར་དེ་ཚོ་ལ་སྐད་ཆ་བཤད། སོ་སོ་རེ་པུ་ཊེ་ཤན་བཞག་དེ་འདྲས་བཞག་གི་རེད། དེ་ཚོ་བྱས་འདི་ཚོ་བྱས་སོང་ན་མ་འོངས་པ་ལ་ལས་ཀ་གཞན་པ་ལ་རག་ཡ་ལ་ཁྱད་པར་དཔེ་འགྲོ་གི་རེད། ཨ་ནི་སོ་སོ་གི་ཨེགས་པི་རི་ཡན་སི་ཀའུན་ཊི་བྱེད་ཀྱི་རེད། ཨ་ནི་དེ་བྱས་ནས་ས་ཆ་གཞན་པ་ལ་མུབ་ག་ཚོད་ས་ཆ་གཞན་པ་ལ་མུབ་བྱེད་དང་འདི་གམ་གི་གྲོ་ཐི་ཡོད་རེད། གྲོ་ཐི། འདི་དཔེ་གལ་ཆེན་པོ་རེད། ས་ཆ་གཅིག་ལ་སི་ཊེག་ནེན་བསྡད་ཡ་ཡོད་མ་རེད། ས་ཆ་གཅིག་ལ་བསྡད་སོང་ན་ཁྱེད་རང་གི་ཤེས་རྒྱུ་ད་ག་རང་མ་ཤེས་མི་འདུག་ཨེགས་པོ་ཇར་འདི་གང་ཡོད་མ་རེད། ས་ཆ་གཞན་པ་ཧོ་ཊེལ་ག་ཚོད་ཀྱི་མི་འདུག་གཞན་པར་འགྲོ་སོང་ན་ཨ་ནི་འདི་གམ་གི་ཨེགས་པོ་ཇར་མང་ང་རག་གི་རེད། ཨ་ནི་མི་མཐོང་རྒྱ་ཆུང་རེད། ཤེས་ཡ་མང་ང་ཡོད་རེད། མི་མང་ང་མཐོང་གི་རེད། ཨ་ནི་དེ་འདྲས་ཡོད་རེད། ཨ་ནི་མི་སྣ་ཁ་འདྲ་མི་འདྲ་ཐུག་གི་རེད། འདི་ཚོ་གི་ཅིག་དེ་འདྲས་འདྲ་བོ་ཅིག་དེ་འདྲས་ཕྱིན་ད་ང་ཚོ་ད་ལོ་19་འདྲ་བོ་དེ་ཨེ་འདྲས་འདྲ་བོ་ཅིག་བྱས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 ་ནས་ཡོད་རེད། ད་ཅེ་ལེན་ཇི་ལབ་ཡ་དེ་ད་དེ་རྫོགས་ཡ་ཡོད་མ་རེད། ད་དཀའ་ལས་ལབ་ཡ་དེ་རྫོགས་ཡ་ཡོད་མ་རེད། ལགས་འོང་། ཁ་སང་ད་ད་ལྟ་འདྲ་བོ་ད་ང་ད་དེ་ཨེག་ཛི་ཀིའུ་ཊིབ་སུ་ཤེཕ་ལབ་ནས་ད་ང་ཡང་པེ་ཤེ་སྐྱིད་པོ་ཞུ་དེ་འདྲས་དེ་འདྲས་ཞུ་དེ་འདྲས་ཡོད་མ་རེད། ད་ཡོད་རེད་བ། ད་ལས་ཀ་བྱེད་ན་ད་ཀོ་བིད་ཀྱི་དུས་ཚོད་སྐབས་སུ་ཡིན་ནས་ད་རེད། ད་སྤུ་གུ་མང་པོ་ཅིག་ཁ་ཆུ་གོ་གོ་ལབ་ན་ལས་ཀ་འདྲ་བོ་ཅིག་ད་ད་དུས་ཚོད་དེ་དཔེ་ཛ་དྲག་པོ་འདྲ་བོ་ཆགས་བསྡད་ཡོད་རེད། སྤུ་གུ་མང་པོ་ཅིག་ད་ངས་ད་ནང་ལ་བཞག་བཞག་ཡོད། ད་མང་པོ་ཅིག་སྤུ་གུ་དགོས་ཡོད་མ་རེད། དེ་ག་མང་པོ། སྤུ་གུ་45་46་ནས་མི་འདུག་སྤུ་གུ་15་16་མི་དགོས་ཡོད་མ་རེད། ཨ་ནི་འདི་ཚོ་ག་ཚོད་མེ་ནེཇ་བྱེད་དགོས་ཡོད་མེད། ཅ་ལག་འདི་ཚོ་ག་འདྲས་འདྲ་ཅིག་དེ་བྱེད་དགོས་མེད། ད་གེ་སི་ད་ལྟ་བསྡད་རྒྱུ་འདི་ཚོ་ལ་ཁ་ལག་ག་འདྲས་བྱེད་དགོས་མེད། ཀོ་སི་ཀོན་ཊོལ་བྱེད་དགོས་མེད། འདི་འདྲས་འདྲ་བོ་ཅིག་ཅེ་ལེན་ཇི་འདྲ་བོ་ཅིག་ད་ཡོད་ཡོད་རེད། ད་ག་ཚོད་ཅིག་པོ་སི་སླེབས་སོང་ན་འདི། ད་ཡིན་ནའི། དཀའ་ལས་མ་ནི་ཡ་ཅིག་འདི་འདྲའི་འདྲ་བོ་ཅིག་ཡ་རྒྱབ་ནས་སླེབས་དུས་ཚང་མ་ནི་ཨ་ནི་སླེབས་ས་ཅིག་ཡོད་ད། སླེབས་ས་ཏན་ཏན་ཡོད་རེད། ད་སྔོན་མ་ཆུ་ཚོད་16་བསྡད་སོང་ན། ད་ཆུ་ཚོད་1་ཅིག་རའུན་འདྲ་བོ་ཅིག་བྱས་སྐད་ཆ་འདྲ་བོ་བཤད། ད་མང་ཆེ་གི་ད་མེ་ནེཇ་མེན་ཊི་གི་འདི་འདྲའི་འདྲ་བོ་བྱེད་ཡ་མ་ཤེས། ཁ་ལག་འདྲ་བོ་བཟོས་འདི་འདྲའི་བྱེད་ཡ་འདི་འདྲའི་གི་ཡོད་མ་རེད། ད་གཞོན་སྐྱེས་འདྲ་སུ་ཡིན་ནའི་རེད་འདི་ད། ཡིན་ཟེར་ལབ་ད་འདི་ངས་བྱེད་ཀྱི་ཡིན། ད་འདི་ང་རང་རང་གི་འདི་རེད་ཤག་ཕིལ་ཌི་རེད་ཤག་གཞན་པ་ལ་ང་རང་འགྲོ་ཡ་མེད། འདི་བྱས་ན་ཏན་ཏན་ཅིག་ད་ལྟ་ཡོད་རེད། ད་བོད་པ་སྤུ་གུ་དཔེ་མང་པོ་ཡོད་རེད་ར། བོད་པ་སྤུ་གུ་བྱེད་དང་བྱེད་བཞིན་པ་ཡོད་རེད། པོ་ཊེན་ཤལ་ཡག་པོ་དེ་འདྲ་ཡོད་རེད། དེ་ཚོ་མི་འདི་ཏན་ཏན་ཅིག་སག་སེ་སི་ཡོད་རེད། དེ་འདྲས་མ་རེད། སྤྱིར་བཏང་ནས་ད་དེ་འདྲས་གས་མ་རེད་བ། ཧོ་ཊེལ་ལ་ལས་ཀ་བྱེད་རྒྱུ་ཚང་མ་མི་འདུག་ཨའི་ཆི་ཨེམ་ཐོན་རྒྱུ་ཚང་མ་ཕའིབ་སི་ཊར་ཧོ་ཊེལ་ལ་ལས་ཀ་རག་ཡ་གི་དེ་འདྲས་གི་གས་མ་རེད་བ། ཕོར་སི་ཊར་ལ་ཡོད་རེད། ཐི་རི་སི་ཊར་ལ་བྱེད་དགོས་རེད། དེ་ཚོ་མི་འདུག་སོ་སོ་དང་པོ་འདི་ཚོ་ལ་མི་འདུག་ག་བ་ལ་ཅིག་རག་པ་ཡིན་ནས་ཕའིབ་སི་ཊར་ལ་སྒུག་མ་བསྡད་པ་བྱས། ཕའིབ་སི་ཊར་རག་ན་ད་དཔེ་ཡག་པོ་རེད་ར། རག་ན་དཔེ་ཡག་པོ་རེད། མ་རག་སོང་ནས་ཐོན་ཚར་རྒྱུ་དེ་ཚོ་ལས་འོས་ད་མང་པོ་ཅིག་ད་ཀོ་བིད་ཀྱི་ཆེད་ནས་མང་པོ་ཅིག་ནང་ལ་བའི་ཡོད་སྲིད་ཀྱི་རེད་བ། ད་ལྟ་མང་པོ་ཅིག་ད་ལྟ་ཨེ་འདྲའི་གནས་སྟངས་དེ་ནང་ལས་ཀ་ཆུང་ཆུང་ཅིག་ཁ་ཚ་ང་ཚོ་གི་ལག་ཤེས་དེ་གལ་སྲིད་གེབ་ཅིག་ཆགས་སོང་ན་ཨ་ནི་དེ་ལ་པྲོབ་ལེམ་ཆགས་རེད། ཨ་ནི་འདི་བྱེད་ཐུབ་མ་རེད། འདི་བྱས་ཙང་ཨ་ནི་ག་བ་ཡིན་ནའི་ད་ཕའིབ་སི་ཊར་ཐི་རི་སི་ཊར་ཊུ་སི་ཊར་ག་བ་ཡིན་ན་འདི་མི་འདི་ཟ་ཁང་ཆུང་ཆུང་དེ་སི་ཊེན་ཌར་ལོན་ལས་ཀ་བྱེད་དགོས་གོ་ལག་པ་དེ་ཀོན་ཕི་ཌེན་ཊི་བྱས་སོ་སོ་གི་ཊ་རའིལ་སྤྲད་ཡ་བྱས་ནི་མི་འདི་སང་ཉིན་གནངས་ཉིན་ག་བ་ཡིན་ནའི་ཡོད་རེད། སི་ཊེན་ཌར་ལོན་རེ་སི་ཊོ་རན་ཊི་དེང་སང་འདི་འདྲ་ཡག་པོ་འདི་འདྲ་ཡོད་རེད། ཨིན་ཊར་ནེ་ཤ་ནལ་ཅེན་འདི་འདྲ་འདི་ཚོ་གི་གྲོ་ཐི་ཀ་རི་ཡར་གྲོ་ཐི་བྱེད་ཀྱི་རེད། ང་ཚོའི་སྤུ་གུ་ཨིན་ཊར་ནེ་ཤ་ནལ་སི་ཊེན་ཌར་གི་སི་ཊེན་ཌར་ལོན་རེ་སི་ཊོ་རན་ཊི་འདི་འདྲ་ནས་སྤུ་གུ་ཡག་པོ་འདི་འདྲ་ལེན་གོ་རེད། ང་ཚོ་གི་འདི་འདྲ་ཁ་ཤས་ནི་ཁོ་ཚོ་གི་སི་ཀིལ་ལ་ལྟ་ནས། སར་ཊི་ཕི་ཀེ་ཊི་དགོས་ཀྱི་རེད། སར་ཊི་ཕི་ཀེ་ཊི་མཉམ་པོ་སི་ཀིལ་དགོས་ཀྱི་རེད། སི་ཀིལ་དགོས་ཡ་ཆེད་དུ་ཊེ་ནིང་ཡག་པོ་བྱེད་དགོས་ཀྱི་རེད། ཨ་ནི་ཧོ་ཊེལ་ལ་མེན་པ་བྱས་ནས་གཞན་པ་དེ་འདྲ་ལ་བྱེད་དགོས་ཀྱི་རེད། ཀོན་ཊི་ནིའུ་བྱས། ཨ་ནི་དེ་ནས་ཊ་རའིལ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོས་གི་ག་དུས་ཡིན་ན་ད་ཨིན་ཊར་བིའུ་དང་སླེབས་སོང་ན་ང་འདི་སྐད་ཆ་དྲིས་ཀྱི་མ་རེད། དམ་ཚ་ཨེགས་པི་རི་ཡན་སི་ག་ཚོད་ཡོད། Are you eligible, capability ཡོད་པས་ཊ་རའིལ་སྤྲད་ཡ་གི། ཨ་ནི་ཊ་རའིལ་གི་དྲིས་ཨ་ནི་ཁི་རི་ཨེ་ཊི་བི་ཊི་ག་འདྲས་འདུག་ཨེ་ཊི་ཊིའུ་ཌི་ག་འདྲས་འདུག་འདི་འདྲས་ལ་ལྟ་ནི་ལབ་ཀྱི་རེད། ད་ང་ཚོས་ང་ཚོ་གི་ལབ་ཀྱི་རེད། Attitude depends 70% on skill 30 ལབ་ཀྱི་རེད་ང་ཚོས། མི་དེ་གི་ཨེ་ཊི་ཊིའུ་ཌི་ཁོ་རང་ཡག་པོ་མེད་སོང་ན། ཨ་ནི་ལས་ཀ་འདི་ཡོད་མ་རེད་བ། ཞེ་པོ་ཅིག་སི་ཀིལ་ཡོད་ཟེར་ན་སྤྱོད་པ་ཉན་པོ་འདྲ་བོ་ཅིག་ཨེ་ཊི་ཊིའུ་ཌི་ཅིག་མ་ཉན་བྱས་ན་ཆོ་ཡོད་མ་རེད་བ། འདི་བྱས་ནི་ང་ཚོ་གི་འདི་འདྲ་བོ་ཅིག་ང་ཚོ་འདི་རེད་ཡོད། ཨ་ནི་འདི་འདྲ་འདྲ་བོ་ཅིག་ད་གཞོན་སྐྱེས་དེ་ཚོ་ལ་ག་ལབ་དགོས་རེད། ཨ་ནི་འདི་ལས་ཨ་ནི་ག་ལབ་དགོས་རེད། ཌི་ཊེལ་ཚར་བརྗོད་ན་ཨ་ནི་ད་ངེད་ཀྱི་ཨིན་སི་ཊ་གྷི་རམ་བྱས་ངའི་ཨི་མེལ་བྱས་ངའི་ཕོན་ནམ་བར་དེ་ཚོ་སྤྲད་དགོས། ཨ་ནི་ང་རང་གི་གང་ཐུབ་ཐུབ་ཅིག་མ་ག་ལབ་དགོས་རེད། ད་གའི་ཌེན་སི་ལབ་ཡ་མི་འདུག་འདི་འདྲ་བྱས་ན་ཡིན་ད་ཡིན། ད་འདི་འདྲ་འདྲ་བོ་ཅིག་འདི་ཡིན། ལགས་སོ། ད་ལྟ་ངེད་ཀྱིས་ཅི་ན་དྲི་བ་མང་པོ་རུ་བཟོས་ཡོད། ཨ་ནི་ཡིན་ནའི་ཚང་མ་ ཅིག་ནོར་བདེ་ལགས་ཀྱི་སྐད་ཆ་ནང་ལོགས་ལ་ཚང་མ་བསྡུས་འགྲོ་རྒྱུ་རེད་འདུག་འགྲིག་བསྡད་ཤག་ཚང་མ། ཨ་ནི་སྐད་ཆ་དེ་ཚོ་ད་རྣམ་དག་ག་རེ་འདུག་ནས། ལ། ག་རེ་བྱས་ལབ་ན་ད་དྲི་བ་མང་པོ་ཅིག་གིས་ད་ང་རང་གི་མཐོང་ཚུལ་ལབ་ན། ལོ་ཆུང་བ་མང་པོ་ཅིག་གིས་ད་ལྟ་བྱས་ཡོད་པ་ཅིག་ལ་ཁོ་ཚོས་མགོ་མ་ཚོས་པ་ཅིག་ཡོད་རྒྱུ་དེ་ཚོ་གིས་ཁོ་ཚོས་གིས་ཨ་ད་མི་འདོད་པ་ར་འདྲ་བོ་བྱས་ན་འདི་ཕྱིན་ངས་མཉམ་པོ་འདྲ་བོ་ཅིག་བྱས་བཞག་པ་ད་ལྟ། ཏག་ཏག་རེད་ཤག་ཏག་ཏག་རེད། འདི་འདྲ་བོ་ཅིག་བྱས་འདི་ཕྱིན། སི་ཀུན་སི་འདྲ་བོ་ཅིག་མ་ལ་ཟེར། ད་འདི་སྐད་ཆ་དཔེ་ལྗིད་ཁོག་ཆེན་པོ་ར། ད་གང་ནས་མ་སྐད་ཆ་བཤད་དུས་ཙམ་པ། དངངས་སྐྲག་ག་རེ་འདུག་ལབ་ན་ད་ལྟ་ཆུ་ཚོད་1་རྗེས་ལ་ཡང་ལའིབ་དེ་བི་ཌིའོ་བརླག་ཡོད་བསམ་ནས་དངངས་སྐྲག་ཞིག་ཐོན་ཡོད་ཅིག་ལོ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 ་ཁས་མི་འདུག་ད་ལྟ་སྐར་མ་ཁ་ཤས་ཡོད་ས་རེད། ད་སྐར་མ་10་ཡོད་ས་རེད། སྐར་མ་5་འདུག 45་རེད་ད། ལོ་ལོ་ལོ། ད་སེ་འདྲ་རེད་ཤག་ཨ་ནི་ད་བཀའ་འདྲི་ཞུ་ཡས་རྫོགས་འགྲོ་ཞིག་རེད་ཤག་ཨ་ནི་ནོར་བདེ་ལགས་ཡང་ཅིག་མཐའ་མའི་ཚིག་འགྲོ་འདྲ་ད་གཞོན་སྐྱེས་ཀྱི་ཆེད་དུ་ཅིག་ཨེཌ་ཝའི་སི་འགྲོ་འདྲ་ཡོད་པ་ཡིན་ན། ད་མཐའ་མ་དེ་ལ་ད་ང་ཚོ་གི་བོད་པ་དངོས་གནས་ཁོ་རང་ཊེ་ལེན་ཊི་ཡོད་རེད། ད་བོད་པ་ཕྲུ་གུ་ལ་ནི་ཊེ་ལེན་ཊི་ཡག་པོ་དེ་འདྲ་ཡོད་རེད། ཨ་ནི་མི་འདི་སུ་ཡིན་ནའི་མི་འདི་བྱེད་ཆོག་ཆོག་ཡོད་པ། ད་ད་ཀོར་སི་འདྲ་བོ་བྱེད་སུ་ནས་འདི་གཅིག་པོ་མ་རེད། ད་ཧོ་ཊེལ་ལ་ལས་ཀ་མེད་སུ་ནས་དེ་གལ་ཡོད་མ་རེད། མ་འོངས་པ་ལ་ག་ལ་བ་སོ་སོའི་ཟ་ཁང་འདྲ་བོ་ཅིག་ཕྱེ་ན་ཨའི་ཌི་ཡ་ཅིག་ཡོད་རེད། རེད་བ། ཚང་མ་ལ་ལས་ཀ་ཚང་མ་ལས་ཀ་ཡོད་རྒྱུ་ནི་ཡོད་མ་རེད། སོ་སོ་གི་ཟ་ཁང་ཕྱེ་དེ་འདྲའི་བྱེད་ཡས་ཀྱི་འཆར་གཞི་ཡོད་རེད། ཀོན་སལ་ཊེན་འདྲ་བོ་བྱེད་ཡས་ཀྱི་འཆར་གཞི་ཡོད་རེད། སོ་སོ་གི་བྱེད་ཐུབ་རེད། ད་དེ་ཚོ་དེ་ར་དེ་བྱས་ནི་མི་འདུག་ཟ་ཁང་གི་ད་བ་ལོ་གི་IHM་དང་དེ་འདྲའི་གཅིག་པོ་གི་མ་ར་དེ་འདྲའི་གི་བྱས་ཚར་བའི་རྗེས་ལ་ད་ལས་ཀ་ག་ལ་བར་ད་མང་པོ་ཨེགས་པེག་ཊེ་ཤན་ཕའིབ་སི་ཊར་ལ་ལས་ཀ་འདྲ་བོ་བྱོས་དེ་འདྲའི་གི་ཡོད་མ། ལས་ཀ་ཏེས་ཊཕ་ཡོད་རེད། དུས་ཚོད་དེ་ལ། ད་དུས་ཚོད་དེ་ལས་ཀ་ཊཕ་ཡོད་མ་རེད། གལ་ཡོད་མ་རེད། འདི་གཅིག་ཕེ་སི་གཅིག་རེད། འདི་ནས་རྫོགས་འགྲོ་གི་རེད། འདི་ནས་སླེབས་འགྲོ་གི་རེད། ལས་ཀ་ང་ཚོ་ཚང་མ་མི་འདི་ཡག་པོ་ཅིག་ཡོང་འགྲོ་གི་རེད། ད་འདི་གལ་ཡོད་མ་རེད། ད་མང་པོ་ཅིག་ནང་ལ་བི་བསྡད་ཡོད་ཀྱི་རེད་བ། ད་IHM་ཐོན་རྒྱུ་དང་སྤུ་གུ་དེ་ཚོ་གལ་ཡོད་མ་རེད། ཟ་ཁང་ཆུང་ཆུང་དེ་འདྲ་ཡོད་ན་རེད། ག་བ་ཡིན་ན་བྱེད་དགོས་ཀྱི་རེད། གལ་པོ་ཅིག་ཡོད་མ་རེད། སོ་སོ་གི་ལག་པ་དེ་མི་འདི་ཨ་ནི་ད་ལྟ་མི་འདི་པྲེག་ཊིས་ཅིག་དགོས་ཀྱི་རེད། དེ་ག་བ་ཡིན་ན་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་གཅིག་བྱས། ཨ་ནི་གཞོན་སྐྱེས་ད་IHM་བྱེད་ཀྱི་ཡིན། འཛིན་གྲྭ་12་ཅན་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་ཡོད་རེད་བ། འདི་ཚོ་ལབ་པའི་ཨ་ནི་ཁྱེད་རང་ཚོ་གི་གའི་ཌེན་སི་འདྲ་བོ་ག་རེ་དགོས་ཡོད་ནའི་རེད། ཨ་ནི་དེ་བྱས་ནས་ཨ་ནི་ངེད་ཀྱི་ད་ནམ་བར་འདྲ་བོ་དེ་ལབ་ན་9891346016། ཨ་ནི་བློ་གསལ་བྱས། ཨ་ནི་ད་ངོ་དེབ་ཀྱི་དེ་ཨ་ནི་བསྟན་འཛིན་བློ་གསལ་རེད། དེ་ལ་ང་ལ་ཅིག་འབྲེལ་བ་ཞུ་ན་འགྲིག་གི་རེད། དེ་མ་ཚད་ཨ་ནི་ཨིན་སི་ཊ་གྷ་རམ་ལ་ཨ་ནི་འདི་ཡོད་རེད། ངེད་ཀྱི་chef_བློ་གསལ་ལབ་ནི་འདི་ཅིག་ཡོད་རེད། འདི་ལ་ཅིག་བྱས་ང་ལ་ཅིག་ག་ལ་བར་ཨ་ནི་ཀོན་ཊེག་བྱས་ན་ངེད་ཀྱི་ཨེཌ་ཝའི་སི་ག་རེ་བྱེད་ཐུབ་ཐུབ་འདི་གི་ངེད་ཀྱི་བྱེད་ཀྱི་རེད། དེ་མ་ཚད་ཨ་ནི་ད་ངེད་ཀྱི་ཁ་ཅིག་གོ་ལོ་ད་སྤྱི་བཏང་གི་ད་ངེད་ཀྱི་ཅེ་ནལ་འདྲ་བོ་ཅིག་ཡུ་ཊུབ་ཀྱི་ཅེ་ནལ་ཅིག་གི་ད་ཕལ་ཆེར་ལོ་གཅིག་འདྲ་བོ་ཕྱིན་སོང་ར། དེ་སྤྱི་བཏང་ང་རང་གི་ཡུ་ཊུབ་ཀྱི་ཅེ་ནལ་དེ་ཕྱེ་ནས་ང་རང་ཡུ་ཊུབ་ཀྱི་ཞིག་ཕེ་མས་འདྲ་བོ་ཆགས་ཡ་གི་དེ་འདྲ་གང་ཡང་མེད། སྤྱི་བཏང་ན་ང་རང་རྒྱ་གར་ངོ་ཤེས་པ་མང་པོ་ཅིག་ཡོད་དུས་ཚང་མ་ནས་ཁོ་རང་ཚོ་གི་ཨ་ནི་ཕའིབ་སི་ཊར་གྱི་ཧོ་ཊེལ་གྱི་ཁ་ལག་དེ་ནང་ལ་ག་འདྲའི་འདྲ་བོ་ཅིག་བཟོས་ཐུབ་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་ཡོད། ཨ་ནི་འོ་དེ་གི་ཅེ་ནལ་དེ་Aroma of Spices by Chef བློ་གསལ་ལབ་ནས་ཅིག་ཡོད་རེད། ཨ་ནི་འདི་ཚོ་ཅིག་ཁྱེད་རང་ཚོ་ལྟ་གི་ལྟ་གི་བྱས་ན། དེ་མ་ཚད་ཨ་ནི་དྲི་བ་ག་འདྲ་ཡོད་ན་ག་རེ་ཡིན་ན་དྲི་བ་དེ་ག་དུས་སྐད་ཆ་དྲིས་ཞུ་ན་འགྲིག་གོ་ར། དུས་ཚོད་ཡོད་སོང་ན། ཨ་ནི་འདི་ཅིག་ཁྱེད་རང་ཚོ་གི་ཨ་ནི་ག་དུས་ཡིན་ན་ལབ་ན་འགྲིག་གོ་ར། ཀོ་མེན་ཊི་ལ་ལབ་ན་འགྲིག་གོ་ར། ང་རང་ཐད་ཀར་ཨ་ནི་ཨི་མེལ་བཏང་ན་འགྲིག་གོ་ར། བློ་གསལ1977@gmail.com ལ། འདི་ཅིག་བྱས། ཨ་ནི་ཁྱེད་རང་ཚོ་གི་ཨ་ནི་འདི་TCC་གི་བརྒྱུད་ནས་ཨ་ནི་ག་ལབ་དགོས་རེད། ཨ་ནི་མ་འོངས་པ་ལ་ཅིག་སྤུ་གུ་དེ་ཚོ་ལ་ཅིག་བཤད་ཡས་ཀྱི་དེ་འདྲའི་འདྲ་བོ་བརྗོད་ན་ཁོ་རང་ཚོ་ལ་པྲེག་ཊི་ཀལ་བསྟན་ནས་ཨ་ནི་ངས་དེ་ལ་སྐད་བཏང་ནས་ཅིག་མི་འདོད། ཨ་ནི་ད་མི་དེ་ཚོ་བསྟན་ནས་ད་ཨེ་འདྲས་ཨེ་འདྲས་ཨེ་འདྲས་ཡོད་རེད་ལབ་ཡས་འདྲ་བོ་ཅིག་ཅིག་ད་ང་རང་གི་དེ་འདྲའི་འཆར་གཞི་འདྲ་བོ་ཅིག་ཡོད། དེ་འདྲ་བྱས་ན་སྤུ་གུ་མང་པོ་ཅིག་གིས་དེ་མགོ་ཚོས་གོ་མ་ར་ཅིག་ཧོ་ཊེལ་ལ་བྱས། དེ་མེད་ན་ཡང་དྲ་རྒྱ་གི་ཐོག་ནས་ཨ་ནི་དེ་འདྲས་ཡོད་རེད། སེག་ཤན་ལོགས་ཀ་ཡོད་རེད། དེ་འདྲས་ཡོད་རེད། དེ་འདྲས་ཡོད་ན་ཅིག་ཨ་ནི་གསལ་པོ་འདྲ་བོ་ཆགས་ཀྱི་རེད་བ། མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་བྱས། ཨ་ནི་དེ་ག་རང་ཡིན། ལགས་སོ། འོ་འདི་ལ་ཐུགས་རྗེ་ཆེ། དངོས་གནས་ལགས་ལགས་ཐུགས་རྗེ་ཆེ། གཏིང་ཟབ་པོ་རེད་ཤག་གཏིང་ཟབ་པོ་རེད་ཤག་ཨ་ནི་མ་འོངས་པ་ལ་ཨ་ནི་ཅིག་གཞོན་སྐྱེས་འདི་ཡིས་ཀྱི་ད་འབྲེལ་བ་བྱེད་སའི་བརྒྱུད་ལམ་གང་ཚ་འགྲོ་ཅིག་ཕོན་ནམ་བར་རེད། ཨི་མེལ་རེད། ཚང་མ་ད་བློ་བདེ་ལགས་ཀྱིས་ཕུལ་སོང་ར། དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་བྱས། ད་མ་འོངས་པ་ཡིན་ནའི་ད་ཅིག་ད་ལྟའི་གི་བསམ་བློ་ཡོད་དེ་མ་འོངས་པ་ཡིན་ནའི་མུ་མཐུད་ནས་ཨ་ནི་བོད་པའི་གི་གཞོན་སྐྱེས་ཆེད་དུ་ཅིག་བསམ་བློ་ད་ག་རང་ནི་གནས་པའི་གི་ངས་རེ་བ་རྒྱག་གི་ཡོད། ལགས་སེ་ཡིན་ད་ཡིན། ད་སོ་སོའི་གི་བོད་པའི་སྤུ་གུ་དང་སོ་སོའི་གི་ལུང་པའི་གི་ཅིག་སྐོར་ལ་བྱེད་ཡ་ནི་ད་ཡིན་ད་ཡིན། ད་ད་ནང་དངོས་དོན་ག་དུས་ཡིན་ན་རེ་ཌི་ཡིན། དེ་བྱས། ལགས་སོ། ལགས་སོ། ནི་བོད་མི་མདུན་ལམ་སློབ་སྟོན་ཁང་གི་སྙིང་ཐག་པ་ནས་ད་བློ་གསལ་ལགས་ལ་ཐུགས་རྗེ་ཆེ་ལན་ཞུ་གི་ཡོད་ད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཤ་ཤ་འོ་ར།